གཞུང་འབྲེལ་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་15་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད། འདི་གཞུང་འབྲེལ་གྲོས་འཆར་རེད། གྲོས་འཆར་འདི་ཚུད་པ་ལ་དགག་བྱ། ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། ཨ་ནི་དགོངས་ཚུལ་གསུང་མཁན་ཚོ་ཕྱག་བརྐྱངས་རོགས་གནང་། རིམ་པས་རིམ་པས། སྤྱི་འཐུས་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཚམས་འདྲི་གཟིགས་སྐོར་ཕེབས་ཚར་བའི་གི་མཇུག་ལ་ཡ། ཨ་ནི་ལྷན་ཁང་ཁག་ལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་དྲིས་ལན་སྡེ་ཚན་སོ་སོར་ཁག་བགོས་བྱས་ནས་བཟོས་ནས། ཨ་ནི་དྲིས་ལན་མར་ཕེབས་བསྡད་པ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དོགས་འདྲི་དང་། ཨ་ནི་དེ་བྱེད་ཡག་གི་གོ་སྐབས་དེའི་ཐོག་ལ་རེད། དེ་འདྲ་ཡིན་པ་ཡིན་ཙང་། ང་ད་ལྟ་ཚང་མ་མཁྱེན་གྱི་ཡོད་རེད། བལ་ཡུལ་ཀ་ཐ་མན་གྲུ་ས་གནས་ཁག་དང་། ཨ་ནི་ཤ་བ་ར་སང་དེ་འདྲའི་གི་ས་གནས་ཁག་ལ་ཡ། འཚམས་འདྲི་གཟིགས་སྐོར་བྱེད་དགོས་ས་གི་དེ་གནད་དོན་ང་ཚོ་སྤྱི་འཐུས་གསུམ་ཡོད། དེ་གི་ཐོག་ནས་འཚམས་འདྲི་གཟིགས་སྐོར་ད་ལྟ་ང་ཚོས་ཞུས་ཚར་བའི་གི་གནད་དོན་དེ་ཚོ་དང་འབྲེལ་བའི་གི་བཀའ་ལན་གི་ནང་ལ་ཡ། སྙན་སེང་ཞུ་དགོས་ཡ་ཁ་ཤས་ཆགས་བསྡད་ཀྱི་འདུག་རྩ་བའི་དོན་ཚན་མང་པོ་ཅིག་ལ་ཡ། འཕྲོད་བསྟེན་ལས་ཁང་གཙོས་པའི་གི་ཨ་ནི་དོན་ཚན་ཁག་མང་པོ་ཅིག་ལ་ད་ལན་འདེབས་དེ་ཚོ་ཡིད་ཚིམ་པ་ཅིག་དང་ཡག་པོ་ཅིག་བྱུང་བསྡད་ཤག་དེ་ནང་བཞིན་གི་ད་ཁག་ཁག་ཅིག་རེད། ཁ་ཤས་ཅིག་ང་ཚོས་དྲི་དགོས་པ་ཅིག་རེད་མ་གཏོགས་མང་པོ་ཅིག་ལ་ལན་འདེབས་དང་ཨ་ནི་ཅིག་ཡ་འབོད་སྐུལ་ཞུས་བཞག་ཡ་དེ་ཚོ་ལ་ཡ་དོན་འབྲས་སོན་པ། དེ་འདྲའི་ཡག་པོ་བྱུང་བསྡད་འདུག་དེ་ཡིན་དུས་དེ་ཚོ་ལ་ཡ་ཨ་ནི་ཅིག་མི་མང་གི་བདེ་སྡུག་ལ་གཟིགས་རྟོག་གནང་བ་དེ་ལ་ཡ་ང་ཚོས་ཐུགས་རྗེ་ཆེ་ཞུ་དགོས་ཡ་གི་གནད་དོན་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ད་ངས་ད་ལྟ་ཞུ་ཡ་དེ། འདི་ཆོས་རིག་ལས་ཁུངས་ད་འདི་སྡེ་ཚན་མར་གོང་ནས་རིམ་པ་བཞིན་དུ་བསྒྲིགས་པ་ནང་བཞིན་གྱི་ཆོས་རིག་དང་ནང་སྲིད་དང་སྡེ་ཚན་དེབ་འདི་གི་ནང་ལ་ཡ་བསྒྲིགས་གནང་བ་གཞི་བཟུང་གི་ཨ་ནི་ང་དང་འབྲེལ་བའི་གི་གནས་ཚུལ་དེ་ཚོ་མར་རིམ་པ་བཞིན་དུ་སྙན་སེང་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་ཙང་འདི་གི་ནང་ལ། བར་ལམ་ལ་ཡ། ད་ལྟ་དགེ་ལུགས་དགོན་པ་བཀྲ་ཤིས་ཆོས་འཁོར་དགོན་པ་ཟེར་ཡ་ཅིག་ད་ལྟ་ཕ་གི་ལ་དགོན་པ་ཅིག་འདུག་དགོན་པ་དེ་གི་ནང་ལ་ཡ། ལྷ་སྐུ་རྟེན་གསུམ་དེ་ཚོ་རྩ་ཆེན་པོ། ད་ཅིག་ཞལ་གྲགས་འོང་མཁན་གྱི་ད་དེ་སྔ་ལོ་རྒྱུས་ཐོག་ནས་ཡོད་བསྡད་མཁན། ཅིག་ལུང་བསྟན་གནང་ཐུབ་མཁན་དེ་འདྲའི་གི་ད་ལྷ་སྐུ་རྟེན་གསུམ་རྩ་ཆེན་པོ། དངོས་གནས་དྲང་གནས་ཀྱི་ཡུལ་ལུང་པ་ཁོ་རང་ཚོ་གི་བླ་སྲོག་ངོ་མ་དེ་ལ་ཡ་ཐོག་ནས་དེ་རྩ་ལ་ཡ་ད་ཅིག་བཅར་ནས་ཁོ་དེ་ལ་དད་པ་བྱེད། ཡིད་ཆེས་བྱེད། དེ་རང་ལ་འཁོར་བསྡད་མཁན་གྱི་དེ་འདྲའི་གི་མི་མང་དེ་ཚོ་ས་མཐའ་དེ་འདྲའི་ཅིག་གི་ནང་ལ་ཡ་རྒན་རྒོན་དེ་ཚོ་དང་ཉམ་ཐག་པ་དེ་ཚོ་འཁོར་འདུག་དགོས་ཡ་གི་ཇི་ལྟར་གཙིགས་ཆེ་ཤོས་དེ་ད་ལྷ་སྐུ་རྟེན་གསུམ་དེ་ཆགས་བསྡད་འདུག་དེ་ཡིན་དུས་དེ་འདྲའི་གི་སྐུ་འདྲ་དེ་ཨ་ནི་ཕ་གི་ས་མཐའ་ས་ཁུལ་དེ་འདྲའི་ཅིག་གི་ནང་ལ་ཡ་ཇག་པ་དང་རྐུན་མ་དང་དེ་ནང་བཞིན་གྱི་ད་ཅིག་མ་འོངས་པ་ལ་འཛིན་སྐྱོང་ཅན་གྱི་ཚད་ལྡན་ཚགས་ཚུད་པོ་ཅིག་ཡོང་དང་མི་ཡོང་གི་ཅིག་དོགས་པ་དང་ད་དེ་འདྲའི་གི་བསམ་ཚུལ་མང་པོ་བྱུང་ཤག་སྔོན་མ་ཡ་དེ་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཆོས་རིག་བཀའ་བློན་ལ་ཡ་སྙན་སེང་ཞུས་ཤག་དེ་ནང་བཞིན་གྱི་བལ་ཡུལ་དོན་གཅོད་ལ་སྙན་སེང་ཞུས་འདུག་འདི་འདྲའི་གི་ལྷ་སྐུ་རྟེན་གསུམ་དེ་ཁོང་ཚོས་རྐུན་མ་ཤོར་ཡ་དང་དེ་འདྲའི་གི་གནད་དོན་བྱུང་བས་ན་ཡག་པོ་ཁྱོན་ནས་ཡོང་ས་མ་རེད། དེ་ཡིན་དུས་འདི་རྒྱ་གར་གྱི་དུ་བ་ཅིག་ལ་ཕར་ཅིག་གདན་འདྲེན་ཞུ་ཐབས་བྱེད་རོགས་བྱས་ན་ཐག་ཉེ་ས་གི་རྡོ་རྗེ་གླིང་རེད། སྒང་ཏོག་རེད། དུ་བ་ཅིག་ལ་ཅིག་ཡོད་ས་ཆུང་ཙག་ཙིག་ཆུང་ཆུང་ཅིག་ད་ང་ཚོས་སྲུང་སྐྱོབ་བྱེད་ས་ཅིག་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ལབ་ནས་རེ་སྐུལ་ཞུས་ཤག་རེ་སྐུལ་ཞུས་ནས་མཐའ་མ་དེ་ལ་ཆོས་རིག་བཀའ་བློན་མཆོག་གི་བཀའ་ལན་གྱི་ནང་ལ་ཡ། ཨ་ནི་ཁྱེད་རང་ཚོ་མར་ཁུལ་སུ་བལ་ཡུལ་དོན་གཅོད་ཁང་ལ་དུད་ཁང་ཡོད་རེད། དེའི་ནང་ལ་བཞག་ཞུ་དང་འགྲིག་རེད་ཟེར་ལབ་ནས་དེ་འདྲའི་བཀའ་ལན་གནང་དུས་ཁོ་ཚོ་བློ་བདེ་པོ་ཞེ་དྲག་བྱུང་བ་མི་འདུག་སེམས་པ་བློ་ཕམ་འདྲ་བོ་དེ་འདྲ་བྱུང་ཤག་བྱས་ཙང་དེ་ཡིན་དུས་མདོ་དོན་ཁོ་རང་ཚོ་གི་ད་རེ་བ་དེ་ག་རེ་རེད་ཟེར་ན། འདིའི་གི་ནང་ལ་བཀའ་ལན་གྱི་ནང་ལ་ག་རེ་གསུངས་འདུག་ཟེར་ན། གོང་གསལ་གནད་དོན་གྱི་སྐོར། 2003ཟླ་གཉིས་པའི་ཚེས་21ནས་སྔ་རྗེས་དགོན་པའི་ཆོས་རིག་དང་བ་དོན་ཁང་། དགོན་པའི་ཆོས་རིག་ལས་ཁུངས་ལ་ཕུལ་བའི་ཡིག་ཆ་ཁག་དེའི་མཆན་བཅས་ལ་ཞིབ་སྐབས་སྐུ་རྟེན་རྒྱ་གར་དུ་ལེན་རྒྱུའི་ཆོག་མཆན་ཆེད་ལྡི་ལི་དུ་བ་དོན་ཁང་ལ་སྔ་རྗེས་ཞལ་པར་བརྒྱུད་འབྲེལ་མོལ་ཐབས་ཤེས་ཞུ་མུས་ཡིན་པ་གསལ་ནའང་། མདོ་དོན་ཕན་ཚུན་གཉིས་ཚུགས་ནས་མཇུག་སྐྱོང་བྱུང་མི་འདུག་དེ་ཚད་དེ་ལྡན་པ་མ་གཅིག་དངོས་དེ་སྐོར་ཏག་ཏག་དེ་བྱུང་མེད་པ་དེ་དངོས་ཡོད་གནས་སྟངས་རེད། ད་2009ཟླ་བརྒྱད་པའི་ཚེས་6ཉིན་འབྲེལ་ཡོད་བཀའ་བློན་ནས་ལྡི་ལི་མ། དོན་གཅོད་མཆོག་ལ་དེ་གི་གནད་དོན་ག་རེ་བྱུང་ཡོད་རེད་ཟེར་བཀའ་འདྲི་གནང་པ་ཡིན། གསུངས་ཤག་དེ་ཡིན་དུས་བཀའ་འདྲི་གནང་དུས། ད་ལྟ་བར་དུ་གའི་ལན་ཡག་རྩ་ནས་འབྱོར་མ་སོང་ཟེར་དེ་གསུངས་ཤག་ད་ལན་འབྱོར་མིན་ལ་མ་ལྟོས་པའི། མ་འོངས་པ་ལ་ཡ་དེ་གི་ལྷ་ཁང་དེ་ཚོ་རྩ་ཆེན་པོ་དེ་ཚོ་དང་ཨ་ནི་དེ་ཚོ་ཅིག་རྩ་མེད་མ་སོང་བ། རྐུ་རྒྱག་གི་ལག་ལ་མ་སོང་བ་ཅིག་བྱེད་ཡ་ལ་ཡ་ཁོ་རང་ཚོ་གི་རེ་བ་རེ་ལྟོས་དེ་རྒྱ་གར་དུ་བ་ཅིག་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་ཕར་གདན་འདྲེན་བྱེད་ཐུབ་པ་ཡིན་ན་བསམ་རེ་བ་ཆེན་པོ་རྒྱག་གི་འདུག་དེ་ཡིན་དུས་འདི་ཚོ་གི་ཐོག་ལ་ཡ་ཆོས་རིག་ལྷན་ཁང་རེད་བཀའ་ཤག་གི་ཐོག་ནས་དགོངས་པ་ཅིག་བཞེས་ནས་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ཡིན་ན་ཁྲིམས་ལུགས་ཀྱི་ཐོག་ནས་བསམ་བློ་གཏོང་པ་ཡིན་ན་ཨ་ནི་ལྷ་ཁང་རྟེན་ས་རྩ་ཆེན་པོ་རྙིང་པ་དེ་ཚོ་ཚུར་ལོག་གདན་འདྲེན་བྱེད་ཆོག་གི་ཡོད་མེད་དེ་གནས་ཚུལ་དེ་ཡིན་དུས་དེ་གི་ཐོག་ནས་ཐབས་ཤེས་བྱེད་ཡ་དང་ཁྲིམས་ཀྱི་ཐོག་ནས་ཡང་ཚད་དང་ལྡན་པ་བཟོ་ཐུབ་ཡ་དེ་ཁོ་རང་ཚོ་གི་བསམ་བློ་གཏོང་ཡ་ལ་དེ་འདྲ་བྱེད་ཀྱི་ཡིན། དེ་གི་ནང་དོན་ཞིབ་ཕྲ་དེ་ངས་ད་ལྟ་འདི་ནང་བཤད་ཀྱི་མིན། དེ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ད་དེ་གི་ནང་ལ་ཡ། བཀའ་ལན་གཅིག་ག་རེ་འདུག་ཟེར་ན། གལ་སྲིད་སྐུ་རྟེན་རྣམས་བལ་ཡུལ་ནང་ཁུལ་གྱི་དགོན་པའམ་ས་གནས་ཤིག་ཏུ་གཞན་ཚོང་དགོན་པ་གསར་བཞེངས་བྱས་ནས་ཨ་ནི་ནང་སོག་གཟིགས་པ་ཡིན་ན་སློང་ཡིག་སོགས་ཞུ་དགོས་རིགས་ཞུ་འཐུས་ཆོག་པ་གྱིས་ཟེར་ལབ་འདུག་ད་སློང་ཡིག་སོགས་ཀྱི་ནང་ལ་སོག་ཁང་གཞན་དག་ག་རེ་ཡོད་རེད་ད་སྤྲད་ཡ། སློང་ཡིག་གཅིག་བྱས་ཨ་ནི་དེ་མིན་པའི་གི་སོག་ཁང་གི་ནང་ལ་ད་དེ་མིན་པའི་ཡང་ཅིག་ཁང་པ་འཛུགས་སྐྲུན་བྱེད་ཡ་ས་ཆ་ཉོ་ཡ་གི་ཅིག་དེ་འདྲ་ཡོད་རེད་པས་ཟེར། ད་དེ་ངས་ཞུ་འདོད་བྱུང་། གང་ཡིན་ཟེར་ན། སློང་ཡིག་གཅིག་པུ་གིས་ཁོ་དགོན་པ་རྒྱག་ཐུབ་ཡ་མེད་པ་དང་ལྷ་ཁང་རྟེན་ས་རྩ་ཆེན་སྲུང་སྐྱོབ་བྱེད་ཐུབ་ཡ་མེད་པ་དེ་དངོས་ཡོད་གནས་སྟངས་ཡིན་དུས་དེའི་ནང་ལ་སོགས་ཀྱི་ཡོད་པ་ཡིན་ཙང་ང་རེ་བ་ཆེན་པོ་བྱུང་། སོག་ཁང་དེ་གི་ནང་ལ་ཁ་ཤས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ག་རེ་ག་རེ་ཡོད་རེད་དེ། བཀའ་སློབ་ཅིག་གནང་རོགས་གྱིས། དེ་བཤད་དེ་མིན་པའི་གི་ཆོས་རིག་དང་འབྲེལ་བའི་གི་ཞུས་བཞག་པའི་གི་དོན་ཚན་གཉིས་ཀྱི་ཡོད་རེད། དེ་ཚོ་ལ་བཀའ་ལན་ཡག་པོ་གནང་ཤག་དངོས་ཡོད་གནས་སྟངས་ཀྱི་ས་གནས་དེ་ལ་ཡ་ཡོད་པའི་གི་བླ་མ་གྲྭ་པ་རེད། དགོན་པ་རེད། ཉམ་ཐག་ངོ་མ་དེ་རེད་ད། ངས་གི་ཚིག་གི་ནང་ལ་ཞེ་སྡང་འདྲ་བོ་སེམས་ཀྱི་ཚོར་བ་ལས་བྱུང་ནས་ད་ང་ཚོས་ག་དུས་ནས་འཛམ་བུ་གླིང་གི་ནང་ལ་བྱམས་པ་དང་སྙིང་རྗེ་དང་དེ་ནས་ཅིག་གཞན་ཕན་དང་དེ་ནས་བཤད་དེ་འཛམ་བུ་གླིང་ལ་བཤད་བསྡད་ཡ་དེ་ཁ་སྟོང་པ་ཙམ་ཡིན་ན་མ་གཏོགས་དངོས་གནས་སེམས་པ་གི་ནང་ལ་བྱམས་པ་དང་སྙིང་རྗེ་ཡོད་པ་ན་སོ་ལ་སྤྲད་རན་འདུག་སྤྲད་དགོས་ས་རེད། ད་དེར་སྤྲད་ཀྱི་མེད་ན་དེ་ནི་ཁ་སྟོང་པའི་གི་བྱམས་པ་དང་སྙིང་རྗེ་དེ་དགོས་ཀྱི་མི་འདུག་ཟེར་ལབ་ནས་ངས་ཁོ་ལི་ཐང་ཁོ་རང་ནང་ལ་བྲིས་ཡོད། དེ་ཡིན་དུས་དེ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ལ་ཚོར་བ་སྐྱེས་ནས་དངོས་ཡོད་དགོས་ཀྱི་འདུག་བ་བསམ་པ་འདྲ་བོ་བྱུང་ནས་སེམས་ཀྱི་ནང་ལ་མ་བཟོད་ནས་ཞུས་བཞག་པ་ཅིག་ཡིན་མ་གཏོགས་པའི་གི་གཅིག་གིས་གཅིག་ལ་ཚིག་གི་མདའ་མཚོན་རྒྱག་རེས་བྱས་ནས་ཞུས་བཞག་པ་རྩ་ནས་མིན། དེ་ཡིན་དུས་འདི་གི་ཞེ་སྡང་དེ་ངག་གི་ཞེ་སྡང་དེ་ག་རེ་ཡོད་རེད་ད་ཁྱེད་རྣམ་པ་ཤེས་ཀྱི་རེད། ངས་ཚོར་བ་ཅིག་སྐྱེས་པ་ཡིན་ན་ཚིག་དྲག་པོ་འདྲ་བོ་ཟེར་ཏེ་ཚིག་བདེ་བོ་མིན་པའི་མི་སྙན་པ་འདྲ་བོ་ཟེར་མ་གཏོགས་གི་ཡག་ཟེར་ཤེས་ཀྱི་མེད་པ་དེ་རྣམ་པ་ལྷན་རྒྱས་ཚང་མ་གིས་མཁྱེན་གྱི་ཡོད་རེད། དེ་ཡིན་དུས་ངས་ཞུ་ཡག་དེ་དེ་ཡིན། དེ་ཡིན་དུས་དེ་ཚོ་ལ་ཡ་ཚང་མ་གིས་དགོངས་པ་ཡག་པོ་ཅིག་བཞེས་ནས། དེ་བྱས་འདུག་དེ་ནས་ད་ལྟ་དཔེར་ན་ས་གནས་མཐའ་མཚམས་ཁག་གི་དེ་ཚོ་དགོན་པ་གྲྭ་བཙུན་དེ་ཚོ་ལ་འཚོ་སྣོན་རོགས་རམ་བྱེད་ཡ་དེ་ཚོ་རྩ་བའི་ད་ལྟ་བར་དུ་མ་འགྲིག་པ་གང་ཡོད་མ་རེད་དེ་འགྲིག་དེ་ཡོད་རེད། དེ་མ་འོངས་པ་ལ་ཡ་མཐའ་མཚམས་ཡིན་པ་ཡིན་ཙང་དགོངས་བཞེས་གནང་གི་ཡིན། འགན་འཛིན་ལྷན་ཚོགས་ནང་ལ་གོ་བསྡུར་ཞུ་གི་ཡིན་གསུངས་ཤག་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། འགན་འཛིན་ལྷན་ཚོགས་ནང་ལ་བཞུགས་མཁན་དེ་ཚོ་སུར་དགོས་ཧོ་ན་ངས་ཆོས་རིག་ལས་ཁུངས་འགན་འཛིན་ལྷན་ཚོགས་ལ་སུ་ཡོད་མི་ཤེས་ཏེ་དེ་ཚོ་གི་ལ་ཡིན་ན་ངས་རེ་སྐུལ་ཞུ་གི་ཡོད། དེ་ཚོ་ལ་དངོས་གནས་དཀའ་ལས་ངེས་འདུག་ལོ་གཅིག་གི་ནང་ལ་ཚུར་ཡོང་སྒོ་ཁྱིམ་ཚང་ད་ཁ་ཤས་ཡོད་མཁན་དེ་རྩ་ནས་ཞབས་བརྟན་འགྲོ་དུས་སྒོར་མོ་50 60་100་ཡར་མར་ཅིག་རག་གི་འདུག་དེ་གཅིག་བསགས་དུས་ལོ་གཅིག་གི་ནང་ལ་སྒོར་མོ་3000་ལྷག་ཙམ་ཁོ་ཚོ་ལ་རག་གི་མི་འདུག་དེ་མིན་པའི་གི་ཁོ་ཚོ་ལ་ཡོང་སྒོ་གང་གི་མི་འདུག་དེ་མེད་དུས་ས་གནས་དེའི་ནང་ལ་ཡ་འབྲས་ཀི་ལོ་1་ཉོ་དགོས་ན་ང་ཚོ་འདི་ཁེ་ནམ་རྒྱུན་གྱི་ཆ་རྐྱེན་གྱི་ཉོ་ས་དེ་ནས་འབྲས་ཀི་ལོ་1་ལ་སྒོར་མོ་20་དང་30་ཡིན་པ་ཡིན་ན་ས་གནས་དེ་ལ་འབྲས་ཀི་ལོ་1་ཟ་དགོས་ན་སྒོར་མོ་70་ནས་100་རེད། རྒྱུ་མཚན་ག་རེ་རེད། ས་ཆ་ཉོ་ས་དེ་ཏཱ་ལའི་ལྗོངས་བར་དུ་འགྲོ་དགོས་འདུག་ཏཱ་ལའི་ལྗོངས་ནས་འབྲས་ཀི་ལོ་1་ལ་སྒོར་མོ་20་དང་30་ཡིན་པ་ན་དེ་ནི་ཉི་མ་6་གི་ལམ་ལ་ཁུར་པོ་ཁུར་འགྲོ་དགོས་འདུག་ཉི་མ་6་གི་ལམ་ལ་མི་ཡི་རྒྱབ་ལ་ཁུར་འགྲོ་དུས་ཁུར་པོ་ཁུར་མཁན་དེ་ཚོ་གི་བསམ་བློ་གི་ནང་ལ་དེ་ས་ཆ་དེ་ནས་སླེབས་ན་ང་ཀི་ལོ་1་གི་ཐོག་ལ་སྒོར་མོ་40་རག་ཤོག་50་རག་ཤོག་བསམ་ནས་བསམ་བློ་གཏོང་ནས་དེ་ནི་ལྗིད་ཁོག་འདར་འདར་བྱས་ནས་ད་ཁུར་འགྲོ་ནས་འགྲོ་དུས་ཡ་གི་དེ་ལ་སྒོར་མོ་ཀི་ལོ་1་གི་ཐོག་ལ་སྒོར་མོ་40་དང་50་ཤོར་གི་ཡོད་རེད། བྱས་ཙང་དེའི་དེ་ལ་ཀི་ལོ་1་ལ་སྒོར་མོ། ང་ཚོའི་ཟ་ཡག་གི་སྒོར་མོ་20་30་གི་བདག་པོ་དེ་ལ་ཡ་གི་ལ་70་100་གནས་ཀྱི་ཡོད་རེད། བྱས་ཙང་ཟ་འདུག་རྒྱུ་སུ་ད་འདུག་མི་འདུག་དེ་རྣམ་པ་ལྷན་རྒྱས་དགོངས་པ་བཞེས་ཏེ་དེ་ངས་ད་སུ་བཤད་པ་མ་རེད། ངས་ཚ་དྲུག་ཡོད་རེད། དེ་ནང་བཞིན་གྱི་ས་གནས་མི་མང་གི་དེ་དང་དེ་འདྲ་བའི་གི་རེད། འཛིན་སྐྱོང་བཀའ་ཤག་རེད། ནང་སྲིད་རེད། འདི་ཚོ་ལ་ཡ་གཞིས་འགོ་ད་ལྟ་ད་འདི་གི་གཞིས་འགོ་གི་སྙན་སེང་རབ་དང་རིམ་པ་ཞུས་པ་ཡིན་ཏེ། དེ་གི་གནས་ཚུལ་དང་ཅིག་དཀའ་ངལ་འདྲ་བོ་དེ་མང་པོ་ཅིག་ཞུས་པ་ཡིན་ཏེ། ཁོ་ཉི་མ་བསམ་ཁ་གི་ཞེ་གད་མོ་སློང་གི་ཡོད་རེད་ཟེར་ཡ་འདྲ་བོ་ཟེར་ལབ་ནས། ཅིག་ཚེ་རྩ་འཛིན་བྱས་མ་སོང་ཟེར་མཁན་དེ་བྱས་ཡོད་མ་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་མིན་པ་བྱས་ནས་དངོས་ཡོད་གནས་སྟངས་རེད་དེ་ཤག་ངས་ལས་བསྡོམས་དེ་གི་ནང་ལ་དེ་ཚོའི་གི་དངོས་ཡོད་གནས་སྟངས་དེ་དང་འབྲེལ་བའི་གི་ཅིག་ཉམས་མྱོང་དང་ལྡན་པའི་གི་ཨ་ནི་ལས་བསྡོམས་ཅིག་བྲིས་ཡོད་རེད། དེ་གི་ཚོར་བ་ག་རེ་སྟོན་གི་ཡོད་རེད། དེ་ཀློག་མཁན་གི་མི་དེ་ཚོ་ལ་ཡ་ས་ཆ་དེ་གི་ནང་ལ་དཀའ་ངལ་ག་རེ་ཡོད་པ། སྡུག་བསྔལ་ག་རེ་ཡོད་པ་དེ་སེམས་ཀྱི་ནང་ལ་ཁྲ་ལམ་མེ་བཞག་དགོས་ཡ་ཅིག་ངས་ཅིག་བྱེད་ཐུབ་པ་ཡིན་ན་གོ་བརྡ་ཞིག་འཕྲོད་ཀྱི་མེད་འགྲོ་བསམ་ནས་དེ་ནས་བསམ་བློ་མང་པོ་ཅིག་བཏོན་ནས་ལས་བསྡོམས་དེ་སུས་བླུགས་པ་ཡིན་ན་ཕལ་ཆེར་གཅིག་བྱས་ན་སེམས་པ་ཆུང་ཆུང་ཡིན་ན་མིག་ཆུ་འགྲིལ་གྱི་རེད། དེ་འདྲ་ཡོད་རེད། དེ་གི་ཐོག་ལ་བསམ་བློ་གཏོང་པ་ཡིན་ན་དངོས་ཡོད་ཀྱི་དཀའ་ངལ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་དེའི་ཐོག་ལ་ཡ་དགོངས་པ་བཞེས་རོགས་གྱིས་ཟེར་ངས་ཆོས་རིག་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཞུ་ཡ་དེ་དེ་ཡིན། ད་དེ་ནས་མར་ནང་སྲིད་དང་འབྲེལ་བའི་གི་ཐོག་ནས་ད་འདི་གི་ཐོག་ལ། བཀའ་ལན་གྱི་ནང་ལ་ཡ་ངས་ཞུ་ཡ་ལ། སྤོག་ར་བཀྲ་ཤིས་གླིང་དེ་སྤྱིར་བཏང་ང་ཚོའི་ས་ཁོངས་མ་རེད། མ་རེད། ང་ཚོ་ད་ལྟ་འགྲོ་ས་གི་ས་ཁོངས་དེ་མ་རེད་དེ། ཨ་ནི་ང་ཚོའི་བཞུགས་མོལ་ཚོགས་འདུ་ཚུགས་པའི་སྐབས་སུ་སྤོག་ར་བཀྲ་ཤིས་གླིང་གི་ས་ཁོངས་ཀྱི་མི་གཅིག་སླེབས་ནས་བཞུགས་མོལ་ཚོགས་འདུ་གི་ནང་ལ་ཡ་ཁོང་ཚོའི་གི་ད་དེ་གི་ད་ལྟ་མ་ནང་གི་ཨ་ནི་ཅིག་ད་ལྟ་དེ་གཙང་དང་མ་ནང་སོ་ས་དེ་ཚོ་གི་ནང་ལ་ཡ་མི་མང་གི་དཀའ་ངལ་དེ་ཅིག་བཤད་སོང་། དེ་ཚོའི་དཀའ་ངལ་ག་རེ་ཟེར་ན། གཅིག་རྒྱབ་གཉེར་ཅིག་བྱེད་དགོས་ན་རོགས་འདེགས་ཚོགས་ཆུང་མེད་བསྡད་པ། གཞིས་འགོ་བདེ་དོན་མེད་བསྡད་པ། ཨ་ནི་ལོ་གཅིག་ལ་ཐེངས་མ་གཅིག་གཞིས་འགོ་བདེ་དོན་དེ་ཐེངས་མ་གཅིག་སླེབས་ཀྱི་ཡོད་དམ་མེད། མཚམས་མཚམས་ལ་ཡོང་གི་ཡོད་པ། མཚམས་མཚམས་ལ་ཡོང་གི་མེད་བསྡད་པའི་གནས་སྟངས་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་གཅིག་དེ་ཚོ་གི་རྒྱབ་གཉེར་དེ་ཡིག་ཆ་བྱེད་དགོས་ཡ། དེ་ནང་བཞིན་གྱི་ཚོགས་སྣང་དང་དེ་ཚོ་རིམ་པ་བཞིན་དུ་ཅིག་དཀའ་ངལ་བྱེད་དགོས་དུས་བྱེད་བསྡད་ས་མེད་པའི་གི་གནས་སྟངས་མང་པོ་ཅིག་ཆགས་བསྡད་ཤག་དེ་གནས་སྟངས་དེ་བཞུགས་མོལ་ཚོགས་འདུ་གི་ནང་ལ་ཡ་བལ་ཡུལ་གྱི་ཀ་ཐ་མན་གྲུ་གི་གནད་ཡོད་མི་100་ལྷག་ཙམ་ཡོད་སའི་གི་དཀྱིལ་མ་ལ་ཡ་གསུངས་བཞག་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་མ་ནང་དང་ཙམ་དང་ད་ལྟའི་བཀྲ་ཤིས་གླིང་གི་ཡ་འདི་གི་ང་ཚོའི་ས་གནས་ཀྱི་འགོ་འཛིན་བྱས་པ་ཡིན་ན་ད་སྤོག་ར་བཀྲ་ཤིས་གླིང་ཟེར་ཡ་དེ་གི་དེ་གི་འོག་ལ་རེད་དེ་ཤག་ཡིན་དུས་ད་ཅིག་ས་གནས་འགོ་འཛིན་ཟུར་ལ་བཙུགས་ཡ་ལ་ཆ་རྐྱེན་ཚང་གི་མེད་པ་ཡིན་ན། ས་གནས་འགོ་འཛིན་གང་ཡོད་པ་དེ་དུས་ཐག་ཐུང་རུ་གཏོང་དགོས་ཀྱི་འདུག་ཟེར་ཡ་དེ་ཟླ་བ་6་རེ་ཚར་ནས་ཐེངས་མ་རེ་རེ་འགྲོ་གི་ཡིན་ཟེར་ལབ་ནས་དེ་འགྲོ་ཡ་གི་སློབ་སྟོན་བྱེད་ཀྱི་ཡིན་གསུངས་ཤག་འདི་གི་ནང་ལ་ཡ། བཀའ་ལན་དེ་གི་ནང་ལ། དེ་ཡིན་དུས་ཟླ་བ་6་གི་ནང་ལ་ཡང་བལྟས་ཚེ་དེ་ཐུང་དུ་རན་དུ་མེད་འགྲོ་བསམ་གི་འདུག་གང་ཡིན་ཟེར་ན། ས་གནས་དེ་ལ་ཟླ་བ་6་གི་མཇུག་ལ་མ་གཏོགས་ཀྱི་དཀའ་ངལ་སེལ་མ་དགོས་ཡ་དེ་ཟླ་བ་6་གི་མཇུག་ལ་མ་གཏོགས་རྒྱབ་གཉེར་བྱེད་མ་དགོས་པ་ལྟ་རྟོག་བྱེད་མ་དགོས་པའི་གནས་ཚུལ་ཡིན་གྱི་མ་རེད་བསམ་གི། དེ་ཡིན་དུས་ཟླ་བ་སྤྱི་བཏང་གི་ཁོ་ད་ཅིག་ས་གནས་ཀྱི་གནས་སྟངས་བབ་ཀྱི་དཀའ་ངལ་དེ་ཡོད་རེད། རེད་དེ་བལྟས་ཚེ་སྤོག་ར་བཀྲ་ཤིས་གླིང་གི་ས་གནས་འགོ་འཛིན་གཅིག་ལྕོགས་ཀྱི་འོག་ནས་དེ་ཚོ་ལ་ཡ་ཅིག་ཟླ་བ་2་རེ་3་རེ་གི་མཚམས་ནས་ལྟ་སྐོར་འགྲོ་དགོས་ཡ་དེ་དེ་ཚོ་གི་ཐོག་ནས་ཆ་རྐྱེན་ཅིག་བསྐྲུན་པ་ཡིན་ན། ཨ་ནི་ཅིག་ས་གནས་ས་ཐོག་ལ་ཡོད་པའི་གི་དཀའ་ངལ་དངོས་ཡོད་ཤེས་བསྡད་ཀྱི་དེ་ཚོ་བལྟས་ཚེ་ཕན་ཐོགས་མེད་འགྲོ་བསམ་ནས་ངས་དེ་ཞུ་ཡ་ཡིན། དེ་ཡིན་དུས་འདི་ཚོ་གི་ཐོག་ལ་ཨ་ནི་ཅིག་ནང་སྲིད་དང་ཐད་ཀར་འབྲེལ་བ་ཡོད་པ་ཡིན་ཙང་དགོངས་པ་བཞེས་རོགས་གྱིས་ཟེར་དེ་ཞུ་ཡ་ཡིན། དེ་ནས་ཝ་ལུང་གཞིས་ཆགས་ལྟ་བུ་ལ་ཆ་བཞག་པ་ཡིན་ན། ད་ཁང་པ་འདི་ཚོ་ཚང་མ་མི་དགོས་ས་སྔོན་མ་ནས་རྒྱག་རྒྱུ་ཅིག་རེད། ཁ་བཀབ་ཡ་དེ་ཤིང་ལེབ་རེད་ཤག་ཤིང་མར་ཁ་བཀབ། ཨ་ནི་དེ་ཡང་སོག་ལེ་རྒྱབ་རྒྱག་རྒྱུ་གི་ཤིང་དེ་ནི་མ་རེད། སྟ་རེ་ཁོ་ནི་མར་བཀབ་ནི་ལེབ་ལེབ་བྱུང་ན་ལེབ་ལེབ་རེད། རིལ་རིལ་བྱུང་ན་རིལ་རིལ་རེད། འདི་འདོང་སོ་སོ་ག་རེ་ཡིན་ན་དེ་འདྲའི་བྱས་ནས་དེ་ཕར་བཀབ་ཚུར་བཀབ་བྱས་ནས་བཀབ་རྒྱག་རྒྱུ་གི་ཁང་པ་དེ་ཚོ་དེ་ལྟ་གི་ཡིན་ན་ཤིང་ལེབ་དེ་ཡར་ལྟ་ན་ཁྲ་སིང་ངེ་རེད། མ་དེ་ནང་ནས་མར་ཆུ་གཅིག་བབས་འོང་དུས་དེ་ནི་ཆར་པ་ཅིག་རྒྱག་ནང་ལ་ཐིགས་པ་རྒྱག་གི་ཡོད་རེད། ད་དེ་ཡང་དཀའ་ངལ་ཡོད་རེད། དེ་ཡིན་དུས་འདི་གི་ཐོག་ལ་ཡང་ཅིག་ས་དེ་གི་སྨད་ཚུགས་ཀྱི་དེ་ཚོ་མི་མང་པོ་ཅིག་སྐྱ་ཤོག་བརྗེ་པོ་བརྒྱབ་ནས་ད་སྐྱ་ཤོག་གི་ཐོག་ནས་བརྗེ་གི་འདུག་དེ་ཡིན་དུས་དེ་ཚོ་ཅིག་སྐྱ་ཤོག་ཅིག་རྒྱག་ཐུབ་པ་ཡིན་ན། གཞན་དག་རྒྱ་ཆེན་པོ་བྱེད་མ་ཐུབ་པ་ཡིན་ན་སྐྱ་ཤོག་ཅིག་བརྗེ་པོ་རྒྱག་ཐུབ་པ་ཡིན་ན་ཕན་ཐོགས་འདུག་ཟེར་ནས་དེ་བྱེད་རོགས་གྱིས་ཟེར་ལབ་ནས་ང་ཚོས་ཁ་སང་སྙན་སེང་ཞུས་པ་ཡིན། སྙན་སེང་ཞུས་པ་ལ་ཡ་བཀའ་ལན་གྱི་ནང་ལ་གཅིག་སྡུད་ཡར་རྒྱས་འཆར་གཞི་བཞི་པའི་གི་ལས་འཆར་ནང་ལ་ཡ་སླེབས་མི་འདུག་ཟེར། ལབ་ཤག་ལན་དེ་དེ་རང་རེད་ཤག་སླེབས་མི་འདུག་ཟེར་ལབ་དུས། དེ་ནི་ཁོ་སྤྲད་གི་ཡིན་ཟེར་གི་ཡོད་རེད་མེད་ཟེར་གི་ངས་ཧ་མི་གོ། ངས་དེ་བས་ནི་ཕལ་ཆེར་གཅིག་བྱས་ན་དེ་གནང་རྒྱུ་ཡོད་མ་རེད། དེ་ནང་སླེབས་མི་འདུག་སྤྲད་རྒྱུ་ཡོད་མ་རེད་གསུང་གི་ཡོད་པ་འདྲ། ད་དོན་དག་དེ་འདྲ་མིན་འགྲོ། དེ་འདྲ་ཡིན་པ་ཡིན་ན། དེའི་དཀའ་ངལ་དེ་དངོས་ཡོད་ད་ལྟ་ཁོ་ཁྱེད་ཚོ་དགོས་རེད། ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་ཅིག་ཡིན་པ་ཡིན་ཙང་། གཅིག་སྡུད་ཡར་རྒྱས་འཆར་གཞི་གི་ནང་སླེབས་ན་འདྲ་མ་སླེབས་ན་འདྲ། དེ་དཀའ་ངལ་དེ་ཛ་དྲག་གི་དཀའ་ངལ་དེ་སེལ་ཐབས་བྱེད་དགོས་རེད་བསམ་ནས་ངས་དེ་དྲན་བསྡད་ཀྱི་འདུག་དེ་ཡིན་དུས་འདིའི་ཛ་དྲག་གི་དཀའ་ངལ་དེ་གཅིག་སྡུད་ཡར་རྒྱས་ཀྱི་འཆར་གཞི་གི་ནང་ལ་ཡ་སླེབས་མིན་ལ་མ་ལྟོས་པའི། ཨ་ནི་ས་གནས་ཀྱི་མི་མང་དེ་ཚོ་གི་དཀའ་ངལ་དེ་ཐིགས་པ་མ་བརྒྱབ་པ་ཟེར། ད་གང་ཅི་ཆུ་ཆར་པ་ནང་ལ་མ་འཛུལ་བ་བྱེད་ཐབས་སུ་ཅིག་རང་སྐྱོང་གི་ཐོག་ནས་རོགས་པ་བྱེད་ཐུབ་ཀྱི་རེད་མ་རེད་དེ་ངས་བཀའ་འདྲི་ཞུ་ཡ་ཡིན། ལན་གྱི་ནང་ལ་དེ་ཡོང་གི་མ་རེད་ཟེར་འདུག་འདུག་འདྲ་ཟེར། ད་ཡིན་པའི་དྲག་ཡིན་ཡིན་ས་རེད། ད་འཆར་གཞི་ནང་འཇོག་མེད་ཟེར་ལབ་འདུག་དེ་དོན་དག་ག་རེ་མི་ཤེས། ད་ཡང་དེའི་ཟོལ་དུ་ན་དགུན་ས་ཟེར་ཕོ་ལི་བསམ་འཕེལ་ལས་གཞིས་ཆགས་ཀྱི་དེ་ནས་ཡར་འགྲོ་ནས་དགུན་ས་ཟེར་ཟམ་པ་ཅིག་ཡོད་རེད། ཟམ་པ་དེ་ཆུ་གིས་ཁུར་གྲབས་ཡོད་རེད་ད། དེ་གི་ཐོག་ནས་དཔྱིད་ཀ་དཔྱིད་ཚེས་དུས་ཡར་ཁོང་ཚོ་འབྲོག་པ་དེ་ཚོ་ཡར་འགྲོ་ནས་བ་མཛོ་ཁ་ཤས་ཤིག་ཡོད་རེད། གླང་གོག་ཁ་ཤས་ཤིག་ཡོད་རེད། དེ་ཁ་ལ་གོས་ལག་འདྲ་ཅང་གི་ཟ་ཁྱི་ཐབས་ཁྱི་དེ་འགུལ་ནས་འབྲོག་ས་དེ་ནས་ཡར་དེ་འགྲོ་དུས་ད་དེ་ཟམ་པ་དེ་ཁ་ནས་འགྲོ་དགོས་རེད། ནེ་པ་ལི་གི་མར་དེ་ནས་ལྕགས་ཀྱི་ཟམ་པ་ཅིག་བརྒྱབ་རེད། མི་འགྲོ་ས་ལ་སྣང་དག་ཁྱོན་ནས་ཡོད་མ་རེད། ལྕགས་ཟམ་ཡག་པོ་ཞིག་བརྒྱབ་རེད། དེ་གི་ཐོག་ནས་བ་མཛོ་གླང་དེ་རྟ་ཟོག་སེམས་ཅན་དེ་ཁྱོན་ནས་འགྲོ་རོགས་བྱེད་ཀྱི་ཡོད་མ་རེད། འགྲོ་རོགས་མི་བྱེད་དུས་ད་ཤིང་གི་ཟམ་པ་ཐལ་ཆག་ཅིག་ཡོད་རེད། དེ་ཆུ་གིས་ཁུར་རན་དེ་ཡོད་རེད། དེ་པར་དེ་སྐྱིད་པ་ཁ་ཚོ་ཕུལ་ཡོད་ཀྱི་རེད། དེ་ང་ཚོའི་ལི་ཐང་ནང་ལ་ཡོད་རེད། ཞེད་སྣང་ཚ་འདུག་ཁ་པོ་ཟམ་པ་ཁོ་རང་མཐོང་འོང་དུས་ནས་སྙིང་ནང་ལ་ཚ་ཤ་རྒྱག་དགོས་དེ་འདྲ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་ཟམ་པ་དེ་བཟོ་བཅོས་གཏོང་ཡ་ལ་ཨ་ནི་ཅིག་ད་ལྟ་འདི་ས་གནས་གཞིས་འགོ་གི་ ཨ་ནི་129570་ཐམ་པ་གི་འཆར་གཞི་ཅིག་ཡར་ཕུལ་ནས་དེ་ནང་སྲིད་ལ་ཡར་ཕུལ་འདུག་ཕུལ་འདུག་སྟེ། ད་དེ་ལ་ཡ་བཀའ་ལན་དེ་དེ་ང་ཚོ་གི་དེ་ཅིག་འཕྲལ་དུ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་དེ་མ་བྱུང་བ་ཡིན་ན་རྟ་ཟོག་སེམས་ཅན་ཤི་བ་ཡིན་ན་དཀའ་ངལ་རེད། མི་ཤི་ན་ད་དེ་དེ་ཅང་དཀའ་ངལ་ཡིན་ག་རེད་ཁོ། དེ་ཡིན་དུས་དེ་དཀའ་ངལ་དེ་དངོས་སུ་མ་འཕྲད་ཀྱི་གོང་ལ་དེ་སྒོར་མོ་འབུམ་གཅིག་ནེ་པཱལ་སྒོར་མོ་འབུམ་125ཟེར་དུས་གཅིག་བྱས་ན་ཆེན་པོ་ཡིན་གྱི་རེད་དེ། གཅིག་བྱས་ན་འགྲོ་ཕྱོགས་གཅིག་རེད་བ། དེ་ཡིན་དུས་དེ་ཏོག་ཙམ་ཅིག་གནང་ཐབས་བྱུང་བ་ཡིན་ན་ཁོ་དཀའ་ངལ་དེ་སེལ་འགྲོ་བ་ཡིན་དུས་མུ་མཐུད་ནས་ལོ་རྟག་པར་སྤྲད་དུ་དགོས་ས་དེ་མིན་དུས་ཐེངས་གཅིག་ཡིན་དུས་ཨ་ནི་ཁོ་ཕན་ཐོགས་ཡོང་གི་རེད། དེ་སྤྲད་རོགས་གྱིས་ཟེར་ལབ་ནས་ཞུས་དུས་དེ་ལ་ཡང་བཀའ་ལན་དེ་གོང་མཚུངས་ཟེར་ལབ་ཤག་གོང་མཚུངས་དེ་ཕལ་ཆེར་རི་མགོ་བ་ན་གཅིག་བསྡུས་ཡར་རྒྱས་འཆར་གཞི་ནང་ལ་འཇོག་མེད་བཟོ་རྒྱུ་དེ་མིན་འགྲོ། དེ་ཡིན་ས་རེད་ཕལ་ཆེར། དེ་ཡིན་དུས་གཞིས་ཁོངས་ཉམས་གསོའི་འཆར་གཞི་འཇོག་མེད་བཟོ་རྒྱུ་དེ་ནི་ཡིན་གྱི་མ་རེད་ཡ། ད་གཞིས་ཁོངས་ཉམས་གསོ་མ་རེད་བ། དེ་ཟམ་པ་ཡིན་དུས་དེ་གོང་མཚུངས་ཟེར་ཡ་དེ་ཡིན་གྱི་ངས་ཞེ་དྲག་མགོ་ཚོས་མི་འདུག་དེ་ད་འཇོག་མེད་ཟེར་ཡ་དེ་གོང་མཚུངས་ཡིན་ས་རེད་ད། དེ་ཡིན་དུས་དེ་བྱེད་དུས་ངས་བལྟས་པ་ཡིན་ན། དེ་ཚོ་དངོས་གནས་དྲང་གནས་ཀྱི་དཀའ་ངལ་དངོས་ཡོད་ཡིན་པ་ཡིན་དུས་ཅིག་ནང་སྲིད་ཀྱི་བསམ་བློ་གཏོང་རྒྱུ་ཡོད་ཀྱི་རེད་བསམ་གྱི་འདུག་གཅིག་བསྡུས་ཡར་རྒྱས་འཆར་གཞི་འཇོག་མི་མ་ཐུབ་པའི་ཛ་དྲག་གང་ད་ལྟ་བར་དུ་ལ་ང་ཚོ་མི་གི་ཉན་བདེ་བ་དེ་ཕ་གི་ལ་མི་གཅིག་སྲོག་བཙོང་ནས་བཞག་བཞག་དུས་ད་དེ་གི་ཅིག་ཁོ་ཆེ་ཤེས་ཧོ་ན་དེ་ལ་ཆ་བཞག་ལ་མ་བཞག་ལ་ཅེ་ཁོ་བཞེས་གེ་སློང་དགོས་རེད། གད་མོ་སློང་དགོས་རེད་ཟེར། ཁོ་ལི་དང་ལ་གད་མོ་སློང་དགོས་རེད་ཟེར་ཡ་འགྲོ་ལན་དེ་འདྲ་བྱེད་ཟེར་དུས་དེ་གི་ཐོག་ནས་ང་ཚོ་ཕ་གི་ལ་ལྟ་རྟོག་ཚད་ལྡན་པ་ཆགས་མེད་པ་དེ་དངོས་ཡོད་གནས་སྟངས་རེད། དེ་ཡིན་དུས་འདི་གི་ཐོག་ནས་ཁ་སང་ང་གཉིས་ད་ཨ་ཚོང་ཐ་ཆད་ཅིག་འགྲོ་ཚར་བ་རེད། སོང་ཚར་དུས་དེ་ལ་ཡ་གནས་སྟངས་དེ་མཐོང་འོང་དུས་ད་གཞུང་ལ་ཡ་མ་གོ་མ་ཐོས་མེད་པ་བྱེད་ཡ་གཅིག་ད་ང་གཉིས་ལས་འགན་རེད། དེ་ཞུ་ཡ་རེད། ང་གཉིས་སྤྱི་བཏང་གི་ཁོ་རྩམ་ཁུག་ནང་ལག་པ་རྒྱུག་མཁན་དེ་མིན་པ་ཡིན་ཙང་ལག་པ་རྩམ་ཁུག་ནང་ལག་པ་རྒྱུག་ནས་ཕར་བླུག་རྒྱུ་གང་ཡོད་མ་རེད། ཡིན་ན་ཁ་གཏོང་པའི་གི་ཁོ་ད་ཡ་དེ་ང་ཚོའི་ལས་འགན་ཡིན་པ་ཡིན་ཙང་ཨ་ནི་ཁོ་དེ་ཡ་ཞུ་ཡ་དེ། འགན་རེད། མ་གོ་མ་ཐོས་པ་མེད་པ་བྱས་ནས་ཞུ་ཡ་ཡིན། དེ་ཡིན་དུས་དེ་ལ་ཡ་སྐྱབས་འཇུག་དེ་གཅིག་གནང་རྒྱུ་ཡོད་པ་ཡིན་ན་གནང་དགོས་ཡ་གཅིག་དེ་དངོས་གནས་གནང་འོས་པ་གཅིག་དེ་འོས་ཤིང་འཚམ་པ་ཅིག་རེད་འདུག་མ་གཏོགས་གི་དེ་ད་ཟེར་གི་ཁོ་བཤད་བདེ་བ་དེ་ནི་མ་རེད། དེ་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ལྟ་འདི་ནང་ལ་དེ་ཚོ་ལ་ཡ་གཟིགས་སྟངས་སྤྱི་བཏང་གི་ཉམ་ཐག་ཡིན་པ་དང་དཀའ་ངལ་ཡིན་པ་དེ་ཚོ་ཚང་མ་ཤེས་ཀྱི་ཡོད། དེ་གསུངས་ཤག་དེ་ཤེས་ཀྱི་ཡོད་ཀྱི་རེད། དངོས་ཡོད་དངོས་གནས་ཤེས་དགོས་ཀྱི་རེད། མ་ཤེས་ན་འགྲིག་གི་ཡོད་མ་རེད། ཡིན་ན་ད་དེ་ཚོ་ནི་ཤེས་པས་མ་ཚད་པའི་དེ་ཚོ་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་དེ་ཚོ་དཀའ་ངལ་སེལ་ཡག་གི་ཆེད་དུ་དྲོད་ཁང་བརྒྱབ་པ་ཡིན་ཟེར་ནས་གསུངས་ཤག་དྲོད་ཁང་ཟེར་ཡ་དེ་ཨིན་ཇི་སྐད་ལ་གི་རིན་ཧའུ་སི་འདྲ་བ་ཅིག་ལབ་ཀྱི་རེད་ཟེར་གྱི་འདུག་ད་ངས་ཨིན་ཇི་ཤེས་མ་རེད་བ། དེ་ཡིན་དུས་དེ་ཡིན་ཤེས་འདུག་སྔོ་ཚལ་འདི་ས་སྨྱུག་མ་ཐུར་ལྔ་དྲུག་ཕར་བཙུགས་ནས་དེ་ཁར་ཆུ་ཤུགས་ཀྱིས་བཀབ་ཤག་ད་དེ་ཁོ་ཉ་གཉིས་ཀྱི་ཡ་གཉིས་བཀབ་ཡོད་ན་གཅིག་བཀབ་ཡོད་ཟེར། ཆུ་ཤུགས་དེ་ཚང་མ་མང་པོ་ཐེག་ནས་ཕར་རེ་ཡིན་ནས་ཆུ་དེ་ཉི་མ་ནང་ལ་ཁོ་མང་པོ་འགྲོ་འགྲོ་དུས་ཞེ་དྲག་བརྟན་གྱི་མེད་ཟེར། དེ་ཡིན་དུས་ཁོ་གོ་སྐལ་མི་འདུག་དེ་འདྲའི་གི་དྲོད་ཁང་དེ་ཁོ་གཅིག་མུ་མཐུད་ནས་འགྲོ་མི་ཐུབ་དུས་དཀའ་ངལ་ཡོད་དུས་ངས་ཚ་འདྲེན་སྤྱི་འཐུས་ཀྱིས་ད་ད་ལོ་གི་ཆེད་དུ་ང་སྦྱིན་བདག་ཐོན་དགོས། ཁྱེད་རང་ཚོ་ཡོངས་ཁྱབ་སྐབས་བཅད་དེ་བྱེད་དགོས་ཟེར། སྒོར་མོ་སྟོང་ཕྲག་30 40 50་ཚུར་སྤྲད་དགོས་ན་ག་ཉིན་བབ་འགྲོ་དགོས་ན་ག་འགྲོ་དགོས་ན་དེ་ངས་སྤྲད་དགོས་ཟེར་ལབ་ནས་དེ་གསུངས་སོང་། དེ་ཐུགས་རྗེ་ཆེན་པོ་བྱུང་། ཡག་པོ་བྱུང་སོང་། དེ་ཚོ་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་དེ་སེལ་བ་རེད། དྲོད་ཁང་སྔོན་མ་རྒྱག་གི་ཡོད་ཅེས་བྱེད་རྒྱུ་དེ་གི་ཕན་ཐོགས་འགྲིག་ཏུ་ཡོད་ཟེར་ན་ཨ་ན་ང་ཚོ་དེ་ཁྱེད་ཚོ་གི་ལ་དགའ་སྒམ་འདྲ་བོ་བྱས་ནས་བཞུགས་བསྡད་པས་ན་དེ་གི་ཕན་གི་མི་འདུག་ཟེར་ངས་གསལ་པོ་ཞུ་འདོད་བྱུང་། ཨ་ཡ། དེ་ནས་དེ་ནང་བཞིན་གྱི་རྒན་ཁོག་ཉམ་ཐག་གྲངས་33་ལ་དབུས་དང་ས་གནས་ཀྱི་རོགས་ཚོགས་བྱས་ནས་འཚོ་སྣོན་དེ་ཚོ་ཕུལ་གྱི་འདུག་ཟེར། ད་དེ་ཚོ་ངས་གས་ཕུལ་གྱི་མི་འདུག་ཟེར་གས་ཤེས་མེད། ཕུལ་གྱི་ཡོད་ཀྱི་རེད། ད་དེ་ངས་ཞིབ་ཆ་གཅིག་སྐད་གཉིས་གཉིས་དེ་ཕུལ་གྱི་འདུག་མི་འདུག་ཁྱོད་ལ་ག་ཚད་རག་གི་འདུག་ཁོ་ལ་ག་ཚད་རག་གི་འདུག་ཟེར་ཞིབ་ཕྲ་གས་དྲི་རྒྱུ་མ་བྱུང་། ད་དེ་ཁོ་ཕུལ་གྱི་ཡོད་པ་རང་ལ་ཡིད་ཆེས་ཡོད། ཕུལ་དགོས་ས་རང་རེད་ཤག་དེ་སྒོར་མོ་ཕ་གི་གུང་སེང་ཚོགས་པ་གི་བརྒྱུད་ནས་གཅིག་རག་ཡ་བརྗོད་རེད། དེ་ལ་བརྩི་གི་ཡོད་ན་ནི་ནེ་པཱལ་སྒོར་མོ་200་ཟེར་300་ཟེར་400་ཟེར་རག་གི་ཡོད་རེད། དེ་འབྲས་ཀི་ལོ་2་ཙམ་ཟེར་རག་གི་རེད་བ། དེ་གི་ཨོ་དེ་རེད། ད་དེ་ཁོ་དེ་འདྲ་ཅིག་རེད། དེ་རེད། ད་དེ་ནས་མར་འོང་དུས་དེ་ལས་འཕྲོད་བསྟེན་གི་ཐོག་ལ་ཅིག་བྱུང་འདུག་སྟེ་དེ་ཕར་འཕྲོད་བསྟེན་གི་བཀའ་ཤག་ལ་ཚུར་ལུགས་བྱས་ཤག་ད་དེ་ནས་མར་ཁང་པ་མེ་སྐྱོན་ཤོར་སོང་ས་ཅིག་ངས་བཤད་ཡོད། ཟླ་བ་བུ་ཁྲིད་ཟེར་ཡ་ཟེར་དུས་ཟླ་བ་ཚེ་བརྟན་ཟེར་ཡ་ཅིག་དེ་བཟའ་ཚང་གཉིས་ཀྱི་ཁང་པ་དེ། ཛ་དྲག་གི་ཁོ་ཁང་པ་ཁང་མིག་བརྒྱབ། ཕ་རྒན་སྨྱོ་ཧོ་ན་འདྲ་ཀ་རང་གི་ཧོ་ན་ཁྱོ་ག་སྨྱོ་ཧོ་ན་ཅིག་བྱེད་ཧོ་ན་གར་གྱིས་ནི་ཁང་པ་དེ་མེ་བརྒྱབ་ནས་བྲོས་སོང་ཟེར། སྐྱེ་དམན་དེ་ལག་སྤུ་གུ་དེ་ལག་ཁྱོ་ག་ཁོ་དེ་ཚོ་ཡོད་མ་རེད། ད་གར་འགྲོ་ན་ཞེ་དྲག་ཧ་མི་གོ་ཅིག་འཇོག་ཟེར། ཁང་པ་དེ་རྩ་རྩ་མེད་མེད་ནས་ཕར་ཞལ་གྱི་ལུག་ལུག་བྱས་ནས་ད་ཁོ་སུ་ལག་དེ་མ་གཏོགས་མཐོང་ཡ་ཁྱོན་མེད་པ་བྱས་ནས་ཚིག་དེ་འདུག་དེ་པར་བརྒྱབ་ནས་ཁ་སང་ང་ཚོས་དེ་ཁོ་ལི་ཐང་ཉང་དེ་ལ་ཕུལ་ཡོད་རེད། བྱས་ཙང་དེ་ལ་ཡ་ཨ་ནི་ཅིག་གི་ཁང་པ་དེ་ཡར་ཉམས་གསོ་བྱེད་ཡག་གི་ཆེད་དུ་ལ་ཨ་ནི་ཕ་གི་ཡིན་གོ་གི་ཐོག་ནས་ཧབ་རོགས་ཚོགས་ལ་རེ་བ་ཅིག་བརྒྱབ་ནས་སྒོར་མོ་སྟོང་ཕྲག་50་ཅིག་ད་སྤྲད་ཡག་གི་ཞལ་བཞེས་རག་སོང་། དེ་གསུང་གི་འདུག་ད་ས་གནས་དེ་འདྲ་ཅིག་ལ་ཡ་སྒོར་མོ་སྟོང་ཕྲག་50་ཐམ་པ་གི་ཁང་པ་རྒྱག་གི་ཡོད་མེད་དེ་ད་ནེ་པཱལ་སྒོར་མོ་སྟོང་ཕྲག་50་གི་ཁང་པ་རྒྱག་ཐུབ་ཀྱི་ཡོད་མེད་དེ་ད་རྣམ་པ་ལྷན་ཚོགས་མཁྱེན་གྱི་རེད་བ། དེ་ཡིན་དུས་ཁོ་མགོ་འདུག་ས་མེད་པའི་གི་ ཨ་ནི་གཞིས་མི་དེ་འདྲའི་ད་ཕུང་པོ་སྐྱེ་དམན་གྱི་ལྷ་དེ་ཚོ་ལ་ཡ་དེ་འགབ་སྐྱེལ་ཅིག་བཅའ་ཤོག་འགབ་སྐྱེལ་ཅིག་ཡིན་ན་རེད། ད་ཁོ་རོགས་པ་བྱེད་ཞོར་བྱེད་དོན་ཅིག་རེད། ཕ་ཡག་པོ་ཅིག་གནང་ཐབས་བྱས་པས་ན་ནད་པ་ལ་སྒོར་མོ་5000་འདི་ནང་ལན་དེ་ག་རེ་འདུག་ཟེར་ན། ཅིག་ག་ཅན་ནང་ཡོད་འདུག་5000་ཐམ་པ་སྡོད་ཁང་བསྐྱར་གསོའི་ཆེད་དུ་གནང་འདུག་ཟེར་ཡ་འདྲ་བོ་གསུངས་འདུག་དེ་གིས་ངས་འདང་གི་མི་འདུག་བསམ་གི་འདུག་ནད་པ་ལ་སྒོར་མོ་50000་ལ་ཅི་གང་མི་འདུག་ང་ཚོ་མ་ནི་སྟབས་ལེགས་མ་གི་བྷ་དྲ་པ་ནི་ཡ་གི་ད་ལྟ་དེ་ཕོ་ལི་སམ་ཕེ་ལ་གཞིས་ཆགས་ཡོད་ས་བར་དེ་ལ་འགྲོ་སོང་ཁོ་རང་སྒོར་མོ་50000་འགྲོ་སོང་། དེ་ནི་ཡར་འགྲོ་ཡ་ཅིག་དེ་འདྲའི་གི་ནི་དང་ས་ཆ་དེ་འདྲའི་ཅིག་རེད། ད་དེ་ནས་དེ་གི་ཁང་པ་རྒྱག་ཡ་དེ་ཚོ་རྒྱབ་ལ་འཁོར་དགོས། མི་རྒྱབ་ལ་འཁོར་འགྲོ་ཡ་མ་གཏོགས་གི་དེ་མིན་རྟ་ཟོག་སེམས་ཅན་ལ་འགུལ་ནས་འགྲོ་ས་མི་འདུག་ལམ་ཁ་དེ་གི་ཐོག་ནས་རྟ་ཟོག་སེམས་ཅན་ཁེ་པོ་འཁོར་ནས་འགྲོ་ས་གི་ལམ་ཁ་རྩ་ནས་མ་རེད། ང་ཚོ་ཡང་ག་བ་སླེབས་འོང་བསམ་ནས་ཡར་འགྲོ་དུས་མར་སླེབས་ཀྱི་ཡོད་དམ་མེད་བསམ་བསམ་འདྲ་བོ་ཞིག་བསམ་བློ་གཏོང་ནས་འགྲོ་དགོས་ཐུག་གི་འདུག་མི་མང་པོ་ཡར་སོང་ནས་མར་མ་སླེབས་པ་མང་པོ་རེད། ཚེ་རྒྱམ་ཡར་སོང་ནས་མར་མ་སླེབས་པ་མང་པོ་རེད། འགྲོ་ཡོང་འགྲོ་དུས་ཨ་ཡོང་ཙམ་ལ་ཤ་རྒྱགས་འགྲོ་འགྲོ་མ་གཏོགས་གི་ཆར་ནང་ལ་རྩ་ནས་སླེབས་ཀྱི་ཡོད་མ་རེད་གོ། དེ་འདྲའི་བྱེད་རིགས་ཀྱི་ས་གནས་དེ་འདྲའི་ཅིག་གི་དཀའ་སྡུག་ཡོད་ས་ཅིག་ལ་ཡ། ཨ་ནི་ཅིག་དངོས་ཡོད་ཀྱི་དཀའ་ངལ་སེལ་ཡ་ལ་ཅིག་རོགས་པ་ཅིག་བྱེད་རོགས་བྱས་ན་ཟེར་ང་ཚོས་ད་རེ་བ་ཆེན་པོ་ཅིག་བྱེད་བསྡད་ཀྱི་ཡོད། དེ་དངོས་ཡོད་ཀྱི་དཀའ་ངལ་སེལ་དགོས་ཡ་ཅིག་རེད་འདུག་ཟེར་དེ་བཤད་ཡ་ཡིན། དེ་ནས་འཚོ་སྣོན་མ་ཐེབས་པ་དེ་ཚོ་ཁ་ཅིག་ལ་མ་འོངས་པ་ལ་ཆ་རྐྱེན་འཛོམས་དུས་སྤྲད་ཀྱི་ཡིན་ཟེར་ཤག་དེ་ཚོ་ལ་ཐུགས་རྗེ་ཆེ། ཁོ་ད་ག་རང་རེད། དེ་ཁོ་ཆ་རྐྱེན་མ་འཛོམས་དུས་ང་ཚོས་ཨུ་ཚུགས་རྒྱག་ཡ་ཟེར་མཁན་མི་འདུག་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། དེ་བརྒྱུད་ནས་འགྲོ་དགོས་རེད་མ་གཏོགས་དེ་ལ་ཉིན་མཚན་མི་ཉིན་ང་ཚོས་ཨུ་ཚུགས་མཐའ་སྐྱེལ་བྱེད་ཡ་ཟེར་མཁན་མི་འདུག་དེ་ཡིན། དེ་ནང་བཞིན་གྱི་ད་ཕོ་ལི་སམ་ཕེ་ལ་གཞིས་ཆགས་དེ་ཁྱད་མཚར་ཅིག་རེད། བོད་དེ་དེ་གཉིས་བར་ལ་གཅིག་ཐག་ཉེ་པོ་ཞེ་དྲག་རེད་ཤག་ལ་ཕ་ནང་ལ་ཕར་སོང་ན་ཨ་ནི་ད་ལྟ་ལུང་པ་བོད་ཀྱི་ལུང་པ་ལ་དེ་ཚུར་ནང་ལ་སླེབས་དུས་ད་ནེ་པཱལ་ས་སླེབས་དུས་དེའི་ས་ཆ་སྤྱིར་བཏང་ད་ལྟ་གཞིས་ཆགས་དེ་1963་ལོ་བར་དུ་ལ་བོད་ཀྱི་ས་རེད། དེ་མཇུག་ལ་ཨ་ནི་ཁོ་ནེ་པཱལ་ས་ཐོག་ལ་ཡ་ད་63་62་ཡ་མ་ཅིག་ལོ་མཇུག་འདྲ་བོ་ཅིག་རེད་ཤག་དེ་འདྲ་ཅིག་མ་རེད་བར་དུ་ལ་ཡ་ས་དེ་བོད་ཀྱི་ས་རེད། དེ་ཕན་ཆོད་ཚུན་ཆོད་ལ་ཡ་ཨ་ནི་ནེ་པཱལ་ས་ཐོག་ཆ་ཆོད་ཅིག་ཆགས་ཡོད་རེད། བྱས་ཙང་དེའི་ས་ཆ་དེ་གི་ནང་ལ། མི་མང་བོད་ནས་ཡ་ད་ཚུར་ནང་ལ་སྔོན་མ་བོད་ཀྱི་སྡེ་ཡིན་དུས་བོད་མི་ཕ་ནང་ཚུར་ནང་འབྲེལ་བ་ཡོད་དུས་གཉེན་སྒྲིག་བྱེད་ཀྱི་ཡོད་རེད་ད། གཉེན་སྒྲིག་བྱེད་དུས་བོད་ནས་ཚུར་ཡོང་མཁན་དེ་ཚོ་དེ་ཚུར་ལ་གསར་འབྱོར་འདྲ་ཆགས་ཀྱི་ཡོད་རེད་བ། ད་ལུང་པ་དེ་ཚུར་ནང་ལ་སླེབས་དུས་ད་དེ་འདྲའི་གསར་འབྱོར་དེ་ཚོ་ལ་ཡ་ཕ་གི་ལ་སྣེ་ལེན་ཁང་གི་སྡེ་ཚན་ནི་ཡོད་མ་རེད། ཨོ་ཡ་བདེ་སྲུང་གི་སྡེ་ཚན་ནི་ཡོད་མ་རེད། ཁོ་གསར་འབྱོར་ཡིན་པའི་གི་དཔང་རྟགས་དེ་ཚོ་ག་གི་སྟོན་རྒྱུ་གང་ཡོད་མ་རེད་ད། ད་དེ་ནང་ལ་ཨང་ཆབ་གསང་བརྒྱབ་བསྡད་ནས་དེ་ནི་ཁྱེད་ཁོ་གི་ཐོད་པ་དེ་ན་གི་ཡིན་རེད་ཧོ་ད། དེ་ནང་ནས་མར་སླེབས་ནས་སྟབས་ལེགས་བྱུང་ལ་སླེབས་མ་སོང་། ཕ་ནི་བོད་ནས་ཚུར་འོང་ནས་ག་ཚོད་སླེབས་མ་མྱོང་ཟེར་མཁན་དེ་འདྲ་ཡོད་རེད། ད་ཁོ་དེ་ནང་ལ་བསྡད་ནས་ཅི་བསྡད་བསྡད་རེད། སྤུ་གུ་བཞི་ལྔ་དྲུག་བདུན་སྐྱེས་ནས་དེ་བསྡད་བསྡད་རེད། དེ་འདྲའི་བསྡད་བསྡད་མཁན་གྱི་མི་མང་པོ་ཅིག་ལ། ད་བོད་མི་སྤྱི་ཚོགས་ཀྱི་ཐོབ་ཐང་དང་འོས་བླུག་ཡ། དེ་ནང་བཞིན་གྱི་བོད་མི་སྤྱི་ཚོགས་ཀྱི་ཆེད་རོགས་སྐྱོབ་བྱེད་ཡ་དེ་ཚོ་དགོས་ཀྱི་ཡོད་ན། ཨ་ནི་རང་དབང་ལག་དེབ་དེ་མེད་པ་ཡིན་ན་ང་ཚོ་ཆ་རྐྱེན་མེད་དུ་མི་རུང་བ་གི་ཆ་རྐྱེན་དང་པོ་དེ་རེད། དེ་ཡིན་དུས་དེ་བཟོ་ཡ་ལ་ཡ་ཁོང་ཚོ་སྔར་མེད་གསར་སྐྱེས་ཀྱི་མི་ཅིག་ཡིན་པ་ཡིན་ཙང་དེ་ན། སྔར་མེད་པའི་གི་སྐོར་ཅིག་ཡིན་པ་ཡིན་ཙང་། བོད་ཀྱི་ནང་ནས་ཚུར་གསར་དུ་སླེབས་འོང་མཁན་ཅིག་ཡིན་པ་ཡིན་ཙང་ཁོང་ཚོ་ལ་ལག་འཁྱེར་དེ་ཙམ་རག་གི་ཡོད་མ་རེད། ཁོ་གསར་འབྱོར་ཡིན་ན་གསར་འབྱོར་གྱི་ལག་འཁྱེར་ཁུར་ཤོག་སྣེ་ལེན་ཁང་གི་ཅིག་ཁུར་ཤོག་གཉིས་ཁུར་ཤོག་ཟེར་ལབ་ན་ད་ང་ཚོ་ཆ་རྐྱེན་མང་པོ་ཡོད་རེད་བ། ང་ཚོའི་ཆ་རྐྱེན་སྤྲོད་ཡ་དེ། ཕ་གི་ཤར་ཁུམ་བུ་ལ་བརྒྱུད་ནས་ཀ་ཐ་མན་ཌུ་ལ་ཡང་སྣེ་ལེན་ཁང་ལ་འཛུལ། དེ་ནས་ལྡི་ལི་ལ་འཛུལ། དེ་ནས་རྡ་རམ་ས་ལ་འཛུལ་འོང་མཁན་གྱི་གསར་འབྱོར་དེ་ལ་བསམ་བློ་བཏང་ནས་ཆ་རྐྱེན་ཅིག་བཟོས་ཡོད་རེད་བ། བར་ལམ་ཡོང་མཁན་དེ་ཚོ་རྩ་དྲན་ཡོད་མ་རེད། ཁག་ཡོད་ཀྱི་མ་རེད། ཁོ་དེ་འདྲ་ཡིན། དེ་འདྲ་ཡིན་དུས་བར་ལམ་ཡོང་མཁན་དེ་ཚོ། ད་དེ་འདྲ་ཅིག་བསྡད་དུས་ད་རང་བཙན་ལག་དེབ་བཟོ་རོགས་ཟེར་དཔེ་མཚོན་ཟེར་ཉི་མ་དོན་གྲུབ་ཟེར་མཁན་གྱི་ཕོ་གསར་ཅིག་འདུག་དེའི་ཕོ་གསར་དེ་ལ་ཡ། རང་བཙན་ལག་དེབ་བཟོ་རོགས་བྱེད་ཚེ་གཞིས་འགོ་བདེ་དོན་གྱི་རྒྱབ་གཉེར་བྱེད། ས་གནས་ནས་མི་མང་གི་རྒྱབ་གཉེར་བྱེད། ད་འདི་ན་རང་བཙན་ལག་དེབ་བཟོ་དགོས་འདུག་ཁོ་གསར་འབྱོར་རེད། སྣེ་ལེན་ཅིག་རོགས་པ་བྱེད་རོགས་གྱིས་ཟེར་ལབ་ནས་དེ་འདྲ་ཅིག་བྱེད་རོགས་བྱེད། ཐེངས་མ་གསུམ་བཏང་ཤག་ཐེངས་མ་ཐ་མ་དེ་ཁ་ཚོ་ང་ཚོ་ཕ་གི་ལ་འགྲོ་དུས་ཕར་གཏོང་དུས་མཇུག་ཚུར་སླེབས་ཤག་ཚུར་སླེབས་དུས་ག་རེ་རེད། ཁྱོད་ཆ་རྐྱེན་མི་འདུག་སྣེ་ལེན་ཁང་གི་ཡིག་ཆ་དགོས། གཅིག་དགོས། གཉིས་དགོས་ཟེར་ལབ་ཤག་ད་དེ་ཡིན་དུས་སྣེ་ལེན་ཁང་ལ་འགྲོ་ན་ཁོ་གསར་འབྱོར་གྱི་གྲས་ལ་ཚུད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ལོ་མང་པོ་ཕ་གི་བར་ལམ་ལ་བསྡད་ཚར་རྒྱུ་གི་མ་ཅིག་རེད་བ། དེ་ཡིན་དུས་སྣེ་ལེན་ཁང་གི་ཚུར་ལོགས་ལ་ཞག་པོ་15་གི་ཚུར་ལོགས་ལ་བསྡད་ན་གསར་འབྱོར་གྱི་གྲས་ལ་བརྩི་གི་མིན་ཟེར་ལབ་ནས། དེ་ཡང་ཁོ་རང་ཚོ་ཕ་གི་ལ་ཆ་རྐྱེན་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ཕ་གི་ལ་སླེབས་ནས་སྣེ་ལེན་ཁང་ལ་འཛུལ་དགོས་ཡག་གི། དེ་མ་འཛུལ་ན་འགྲིག་གི་མེད་པ། ད་དེ་ཁོ་དེ་དཀའ་ངལ་ཡོད་རེད། དེ་ཚོ་ཆ་རྐྱེན་མ་བཞག་རང་གི་ཆགས་ཀྱི་ཡོད་རེད། བཞག་ཡོད་རེད། ཡིན་དུས་ཕ་གིའི་ས་གནས་དེ་ལ་དེ་འདྲ་གི་དཀའ་ངལ་ཡོད་དུས་ད་དེ་རང་བཙན་ལག་དེབ་རྩ་ནས་མ་རག་པར་དཀའ་ངལ་མང་པོ་ཅིག་འཕྲད་བསྡད་འདུག་དེ་ཡིན་དུས་དེ་ཚོ་ལ་མ་འོངས་པ་ལ་བདེ་སྲུང་གི་ཐོག་ནས་རེད། བཀའ་ཤག་གི་ཐོག་ནས་འཛིན་སྐྱོང་སུ་རང་གི་ཅིག་སུ་དང་འབྲེལ་བ་ཡོད་པ་ཡིན་ན་དེ་གི་ཨ་ནི་ཅིག་དངོས་གནས་དཀའ་ངལ་དེ་སེལ་ཐུབ་ཡ་ལ་ཡ་དགོངས་པ་བཞེས་རོགས་གྱིས། དེ་ཞུ་རྒྱུ་བྱུང་། ད་ངས་ཞུ་ཡ་དེ་རེད། ད་གཟོད་དངོས་གནས་བྱམས་པ་དང་སྙིང་རྗེ་ཅིག་ཡོད་པ་ཡིན་ན་སྤྲད་དགོས་འདུག་ཟེར་ཞུ་ཡ་དེ་ལ་བཀའ་ལན་ད་བྱུང་ཤག་སྙན་པོ་འདྲ་འདུག་དེ་ཚོ་ད་ང་བཀའ་ལན་དེ་ཚོ་གི་ཁོ་སྙན་མ་སྙན་ལ་མ་ལྟོས་པའི་ཅིག་ དེ་འདྲའི་རྒྱུ་རྐྱེན་དཀའ་ངལ་ཡོད་པ་དེ་ཤེས་པའི་རྒྱུ་རྐྱེན་ལ་བརྟེན་ནས་ཕྱི་རྒྱལ་ལ་གཏོང་ཡག་གི་ཐབས་ཤེས་བྱས་པ་ཡིན། དེ་བྱུང་མ་སོང་། དེ་ནང་བཞིན་གྱི་ཅིག་ད་ས་གནས་དེ་ཚོ་ལ་ཡ་དཀའ་ངལ་ཡོད་པ་དེ་ཚོ་ད་དངོས་གནས་དཀའ་ངལ་ཤེས་ཀྱི་ཡོད། དེ་ཚོ་ལག་བསྟར་བྱེད་ཡ་ལ་ཅིག་བསམ་ཞིབ་བྱེད་ངེས་ཀྱང་ལས་འཆར་མི་ཐུབ་པ་ཀུན་གསལ་རེད་ཟེར། ལས་ཀ་རྩ་ནས་བྱེད་མི་ཐུབ་པ་ཀུན་གསལ་རེད་གསུངས་ཤག་དེ་གི་དཀའ་ངལ་དེ་ཚོ་གི་དཀའ་ངལ་དེ་ག་རེ་རེད། བྱེད་མི་ཐུབ་པ་དེ་ངས་ཐུབ་ཀྱི་ཡོད་ས་རེད་དེ་མེད་དམ་སྙན་སེང་ཞུ་ཡ་ཡིན། ཕྱི་རྒྱལ་ལ་གཏོང་རོགས་གྱིས་ཟེར་གི་ཡོད་མ་རེད། ཁོང་ཚོ་ལ་ག་རེ་དགོས་ཀྱི་འདུག་ཟ་ཡག་དགོས་ཀྱི་འདུག་བཏུང་རྒྱུ་དགོས་ཀྱི་འདུག་གོན་རྒྱུ་དགོས་ཀྱི་འདུག་བསྡད་ས་དགོས་ཀྱི་འདུག་གཞན་དག་ཁོ་ཚོ་ལ་གནམ་གྲུ་ནང་ལ་གཏོང་རོགས་གྱིས་ཟེར་གི་མི་འདུག་མོ་ཊ་ཁྲིད་ཤོག་ཟེར་གི་མི་འདུག་འོ་ཡ། གཞན་དག་འོ་ཡ་ཨེ་སི་བཙུགས་ཤོག་ལབ་གི་མི་འདུག་རླངས་འཁོར་གཏོང་ཤོག་ཟེར་གི་མི་འདུག་ཁོ་ཚོ་ལ་ག་རེ་དགོས་ཀྱི་འདུག་ཟ་རྒྱུ་དགོས་ཀྱི་འདུག་བཏུང་རྒྱུ་དགོས་ཀྱི་འདུག་བསྡད་ས་ཁང་པ་མགོ་འོག་ལ་ཆར་པ་སྒུག་ལ་འདུག་ལ་ལོ་དགོས་ཀྱི་འདུག་དེ་དེ་ཞུ་གི་ཡོད་རེད། དེ་ཡིན་དུས་འདིའི་ཁོ་དེ་རོགས་པ་བྱེད་དགོས་ཡ་དེ་དངོས་གནས་དྲང་གནས་ཀྱི་དཀའ་ངལ་རེད། ད་དེ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་དེའི་གི་དཀའ་ངལ་སེལ་མ་ཐུབ་པའི་རྒྱུ་རྐྱེན་དེ་ཨ་ནི་བལ་ཡུལ་ནང་གི་ཆབ་སྲིད་ཀྱི་གནས་བབ་ལ་བརྟེན་ནས་རོགས་པ་བྱེད་ཐུབ་ཀྱི་མི་འདུག་རོགས་པ་བྱེད་ཐུབ་ཀྱི་མི་འདུག་གསུངས་པ་རེད། དངོས་ཡོད་གནས་སྟངས་ཡིན་སྲིད་ཀྱི་རེད། བལ་ཡུལ་གྱི་ཆབ་སྲིད་ཀྱི་གནས་སྟངས་དེ་ཛ་དྲག་པོ་དང་ཨ་ནི་ཉེན་ཁ་ཚ་པོ་དེ་ནི་མང་པོ་བྱུང་བ་རེད། ད་ལྟ་ཡང་ག་བར་ག་བར་སླེབས་ཀྱི་ཡོད། ག་འདྲ་སེ་ཡོང་གི་ཡོད་མེད་ཚོད་དཔག་བྱེད་མ་ཐུབ་པ། ང་ཚོ་ཕ་གི་བལ་ཡུལ་ལ་གནས་ཡོད་ཀྱི་འགན་ཁུར་གྱི་མི་དེ་ཚོ་ཡང་འགྲོ་འདུག་བཟོས་ཙང་ལ་དོགས་ཟོན་མ་བྱས་པ་ཡིན་ན་ག་དུས་བཟང་འོང་ག་འདྲ་འདྲ་བྱེད་ཡོང་བསམ་ནས་བསམ་བློ་གཏོང་ཤེས་འགྲོ་དགོས་ཡ་ད་ལྟ་དེ་འདྲ་ཅིག་ཆགས་བསྡད་ཡོད། ང་ཚོ་ལས་སླ་བོ་བྱས་ནས་བལ་ཡུལ་ལ་ཕར་འགྲོ་ཚུར་འགྲོ་བདེ་པོ་འདྲ་བོ་ཅིག་མེད། དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཡོད་རེད། རེད་དེ་ཁོང་ཚོ་གི་དཀའ་ངལ་སེལ་ཡ་དེ་དེ་འདྲའི་གི་ཛ་དྲག་པེ་ཤག་སྤྲད་དེ་དངུལ་སྤྲད་ཡ་དེ་རེད། ད་དཀའ་ངལ་སེལ་ཡ་དེ། ད་དངུལ་སྤྲད་ཡ་དེ་ཡིན་དུས་ད་ལྟ་བར་དུ་དངུལ་སྤྲད་ཡ་བལ་ཡུལ་ལ་གཞན་དག་སྤྲད་ས་གཞན་དག་དེ་ཚོ་ལ་སྤྲད་འདུག་ཐུབ་གོ་རེད། ཁོ་ཛ་དྲག་མོ་ག་རེ་རེད་ན་དངུལ་དེ་སྤྲད་ཐུབ་བསྡད་གོ་རེད་ཁོང་ཚོ་ལ། དེ་ནི་ས་གནས་ཁོ་རང་ཚོ་ལ་པེ་ཤག་འདྲ་ཚན་པ་བྱུང་བ་ཡིན་ན་ཅ་ལག་ཉོ་ཆ་རྒྱག་ཡ་དེ་དཀའ་ལས་རྒྱག་མཁན་དེ་ཁོ་རང་ཚོ་རྒྱག་འགྲོ་ཡ་དེ་དངོས་ཡོད་གནས་སྟངས་རེད། ཁོ་ཚོ་རྒྱག་ཐུབ་མཁན་དེ་རེད། ཁོ་རང་ཚོ་ཚང་མ་མང་ཆེ་ཀུ་ལི་འགྲོ་གི་ཡོད་རེད། ཉི་མ་ལྔ་དྲུག་གི་རིང་ལ་ཐོད་པ་གི་ཐག་པ་འཐེན་ནས་དེ་ནས་མ་གི་ལ་འགྲོ་ནས་ཀི་ལོ་གཅིག་ལ་སྒོར་མོ་40་རག་ཤོག་50་རག་ཤོག་བསམ་ནས་ད་དེ་སྒམ་ནས་དེ་ནས་དམིགས་ཡུལ་དེ་དེ་ནས་ད་སང་ཉིན་སླེབས་འོང་གནངས་ཉིན་སླེབས་འོང་བསམ་ནས་ད་དེ་རིང་འགྲོ་ནས་ཕ་གི་ལ་ཆི་ཟེར་དགོས་རེད། ཚོང་འདུས་ཟེར་ས་དེ་སླེབས་ཀྱི་རེད་བ་བསམ་ནས་བསམ་བློ་གཏོང་ཐོད་པ་ཁ་ལ་ཀི་ལོ་50་ཁོ་50་ནས་100་བར་དུ་ཁོལ་ནས་ད་ཁོ་ཚོ་སྡུག་བསྔལ་བརྒྱབ་ནས་དེ་འགྲོ་གི་ཡོད་རེད། དེ་འདྲའི་གི་དཀའ་ལས་རྒྱག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཉོ་ཆས་ཀྱི་རག་ཁོ་རང་ཚོ་ཅིག་བྱས་པ་ཡིན་ན་སྐྱ་ཤུགས་འགབ་ཅིག་ཡིན་ན་རེད། འོ་ཡ་ཁ་ཆེ་ག་རེ་ཡོད་པ་ནི་ཁོ་རང་ཚོ་ཐབས་ཤེས་བྱེད་འགྲོ་ཡ་ཅིག་ཕལ་ཆེར་ཆགས་ས་རེད་བསམ་གྱི་འདུག་དེ་ཡིན་དུས་དེ་སོགས་ཀྱི་ཐོག་ནས་ང་ཚོའི་རྩ་བའི་གི་བལ་ཡུལ་གྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཉོ་རྒྱུ་ཆེན་པོ་ཡོད་རེད་དེ། དངུལ་ཏོག་ཙམ་ཕྲན་བུ་ཅིག་རོགས་པ་བྱེད་ཐུབ་ཀྱི་ཡིན་ན་དེ་བལ་ཡུལ་གྱི་ཆབ་སྲིད་ཀྱི་ཞེ་དྲག་ཁོ་དེ་འཁྲུག་ཐུབ་ཀྱི་མ་རེད་བསམ་གྱི་འདུག་ངས་བལྟས་པ་ཡིན་ན་བལ་ཡུལ་ཆབ་སྲིད་མོ་ག་ཚོད་ཛ་དྲག་ཡིན་ན་དངུལ་གཏད་ས་དེ་རག་འགྲོ་རེད་བསམ་དེ་དྲན་བསྡད་ཀྱི་འདུག་དེ་ཡིན་དུས་དེ་རོགས་པ་བྱེད་རོགས་གྱིས་ཟེར་ངས། དེ་ཡང་ཞུ་འདོད་བྱུང་། རྩ་བའི་ཡིག་ཆ་དེ་གི་ནང་ལ་ཡ་ད་ལྟ་བར་དུ་གཞིས་འགོ་11་བྱུང་ཤག་གཞིས་འགོ་11་བྱུང་དུས་གཞིས་འགོ་དང་པོ་དེ་1963་ལོ་ལ་ཡ་གཞིས་ཆགས་དེ་བཙུགས་ནས་གཞིས་འགོ་དེ་དང་པོ་དེ་ད་དགེ་འདུན་ཕུན་ཚོགས་ཟེར་མཁན་ཅིག་དེ་ད་ཁོ་རང་ལོ་83་མ་རེད་པ་དེ་ལ་གཞིས་འགོ་གི་མིང་དེ་ཁུར་བསྡད་ཟེར་དེ་ནི་ཤི་སོང་ཟེར། དེ་ཅི་དེ་ལས་ཀ་ད་བྱུང་དེ་བརྩིས་ན་མ་བྱུང་བརྩིས་ན་དེ་འདྲ་ཅིག་མིང་ཁུར་བསྡད་དེ་ཀ་ལུང་པ་དེ་གི་མི་རེད་ཤག་ཁོ་དེ་རིང་རང་བྱས་ནས་ཤི་སོང་ད། ད་དེ་མཇུག་ལ་ཡ། མི་གཅིག་བཏང་འདུག་དེ་ནི་ཁོ་ཡེ་ཤེས་ཚོ་མི་འདུག་དེ་གཅིག་བཏང་འདུག་བ་ལང་འགྲོ་ཡ་ཡོད་མ་རེད། རྙོག་དྲ་ལུང་པ་ཁོ་ཡོད་རེད་ལབ་ནས་ཁོ་བསྐུལ་ཚར་དུས་གོམ་པ་ཁོ་རང་སྤོས་མི་འདུག་ཁོ་རྩ་ནས་སོང་མི་འདུག་ད་དེ་ནི་དེ་མཇུག་ལ་ཡ། གཞིས་འགོ་གི་ལས་ཚབ་རེད་ཟེར་ཡང་དངོས་གྲུབ་ཟེར་མཁན་ཅིག་བསྐོས་ཤག་དེ་གི་ནི་ལས་ཀ་ཐེངས་གཅིག་གི་སྣེ་གཅིག་བྱས་མི་འདུག་ཁོ་ཚོ་ལ་འབྲེལ་བ་ཙམ་བྱས་མི་འདུག་ཨོ་ཡ། ད་དེའི་མཇུག་ལ་ཡང་སྐལ་བཟང་ཆུང་ཟེར་མཁན་ཅིག་ཁོ་ནག་མོ་དེ་དུ་བ་ཅན་ཡིན་ས་རེད། ཕལ་ཆེར་སྐལ་བཟང་ཆུང་ཟེར་མཁན་ཅིག་དེ་བ་ལང་དུ་ཡིན་དུས་ཁོ་ཡང་དེ་ན་ལོ་ཁ་ཤས་ཅིག་བསྡད་འདུག 97་ནས་97་བར་དུ་ལ་གཞིས་ཆགས་དེ་ན་བསྡད་འདུག་ཟེར། དེ་རྒྱུ་མཚན་ག་རེ་ཟེར་ཁོ་རང་སྐྱེ་དམན་དེ་གཞིས་ཆགས་དེ་གི་ཁོངས་ནས་རེད་ཟེར། ཁོ་རང་ཚོ་འགྲེལ་བཤད་འདྲ་བ་དེ་དེ་ཅིག་བསྡད་བསྡད་ཡོད་རེད། དེའི་མཇུག་ལ་ཉི་མ་གསང་ཁ་ཡང་ཟླ་བ་ཁ་ཤས་ཅིག་བྱས་ཤག་ད་དེ་དེའི་མཇུག་ལ་ཡང་དེ་རྒྱལ་པོ་རྒྱལ་དམ་ཆོས་ཟེར་མཁན་བསྐོས་ཤག་དེ་རྩིས་ལེན་མཁན་ཅིག་སོང་འདུག་དེ་ཚུན་ཆོད་གོམ་པ་ཁོ་རང་རྒྱག་མི་འདུག་ཡི་གེ་གཅིག་གཏོང་མི་འདུག་ཡ། དེའི་མཇུག་ལ་ཡ་ཨ་ནི་ངག་དབང་རྣམ་རྒྱལ་ཟེར་མཁན་བསྐོས་འདུག་ཡང་། དེ་ནི་ཁོ་ཐེངས་གཅིག་སོང་འདུག་གཞིས་ཆགས་ལ་ལྟ་རྟོག་འདྲ་གས་བྱེད་ཀྱི་བྱུང་ཡོད་ས་མ་རེད། བྱུང་མ་སོང་ཟེར་གི་ནས་གཅིག་བྱས་མང་གི་བཟོ་འདུག་དེའི་མཇུག་ལ་ཀླུ་སྒྲུབ་རྡོ་རྗེ་ད་གཞིས་འགོ་དེ་གི་ལས་ཚབ་འདྲ་བོ་བྱས་མིང་བསྐོས་དུས་བྱས་འདུག་བ། དེ་བྱེད་དུས་ཁོ་མིང་བསྐོས་ཡོད། མིང་དེ་ཀླུ་སྒྲུབ་རྡོ་རྗེ་ཐེབས་པ་རེད་མ་གཏོགས། ཁ་པར་ཅིག་གཏོང་ས་ཡོད་ལེ་མ་རེད། ཅི་ཏོ་ཁ་པར་གཏོང་དྲན་ད་ཉི་མ་གསང་ཁ་གི་ཅིག་ཡག་པོ་བྱས་ནས་ཁ་པར་ཐལ་ཆ་ཅིག་སྟོང་ཕྲག་86་སུ་སྤྲད་ནས་ཁ་པར་ཅིག་བཙུགས་ཐུབ་འདུག་ད་དེ་ད་དེ་འདྲའི་ཕར་ཁ་སང་ཁ་པར་ཅིག་གཏོང་ས་འདུག་དེ་མ་གཏོགས་སྔོན་མ་ཁ་པར་གཏོང་ས་དེ་ཡི་གེ་ཐེངས་གཅིག་སླེབས་ཡོད་མ་རེད། ད་ཟླ་བ་6་གི་རིང་ལ་ཡ་སྣེ་གཅིག་བྱས་མ་སོང་། དེ་ནས་མཇུག་ལ་ཡ་བློ་བཟང་འཇམ་དབྱངས་རྡོ་རྗེ་ཁོ་ མྱོང་ཟེར། ཁོ་ཚོ་བློ་བཟང་འཇམ་དབྱངས་ཟེར་མཁན་ཟེར་བརྐུས་རེད་ཟེར་ལས་གོ་མྱོང་འདུག་མ་གཏོགས་གི་ཅང་གི་ཡོད། ཁོ་ག་རེ་བྱས་ཡོད། ག་བ་ནས་བསྡད་གི་ཡོད་ཁྱོན་ནས་ཧ་གོ་གི་མི་འདུག་དེ་འདྲས་འདུག་དེ་ནས་དེའི་མཇུག་ལ་ཚེ་རིང་དོན་གྲུབ་དེ་བསྐོས་ཤག་ཡང་། དེ་ཁོ་ཡང་མི་ཏོག་ཙམ་ཡག་པོ་འགྲོ་ཡོད་ཡིན་ས་རེད་ཅེས་འགྲོ་རྒྱུ་འགྲོ་མ་དགོས་ཅེས་ཡི་གེ་ཐེངས་མ་ཁ་ཤས་ཀྱིས་ལྟ་རྟོག་ག་ཅིག་བྱེད་རྒྱུ་ཡོད་མདོག་མདོག་འདྲ་བོ་བྱས་ཤག་བྱེད་རྒྱུ་གནད་ཅིག་བྱས་མི་འདུག་ཨོ། དེ་བྱས་ཤག་ད་དེའི་མཇུག་ལ་ཡང་ད་ད་ལྟ་བར་དུ་ཉི་མ་གསུམ་ཀ་དེ་འདྲ་བྱས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་བྱེད་དུས་ང་འཛིན་སྐྱོང་གི་ལས་དོན་བྱེད་སྟངས་དེ་ས་གནས་དེ་ལ་ས་གནས་སྤྱི་བཏང་སྐྱོ་པོ་རེད། དཀའ་ངལ་དངོས་གནས་ཡོད་རེད། འགྲོ་དགོས་ན་འགྲོ་མཁན་ང་འདྲ་སྲིད་ན་ད་ཡོང་ཆ་ཐེངས་མ་གཅིག་འགྲོ་དགོས་ན་བསམ་བློ་གཏོང་ས་བྱས་ན་མ་གཏོགས་གི་ག་འདྲ་བྱེད་དགོས་ན་བསམ་གི་དངོས་གནས་དཀའ་ངལ་རེད། དེ་ཡིན་དུས། དེ་འདྲའི་གི་གནས་སྟངས་དེ་ལ་ཡང་འཛིན་སྐྱོང་གི་ཐོག་ད་ལྟ་བར་དུ་ཚགས་མ་ཚུད་བར་དུ་རོགས་པ་བྱེད་མ་ཐུབ་པ་དངོས་ཡོད་གནས་སྟངས་རེད་འདུག་དེ་ནས་འདུག་ཅིག་མ་འོངས་པ་ལ་དེ་འདྲའི་མུ་མཐུད་ནས་རེད་མ་སོང་བ་ཅིག་ད། ཅིག་དངོས་གནས་ཀྱི་དེ་མི་དེ་ཚོ་ཚང་མ་མི་དགོས། ད་དེ་ལག་དེ་ཕ་ནང་གི་རྒྱབ་ལོགས་ཀྱི་མི་དེ་རང་རེད་འདུག་དེ་ལག་ཕ་ནང་དེ་བོད་ཀྱི་ས་ཆ་འདྲ་བོ་བྱེད། ཚུར་ནང་དེ་ནེ་པཱལ་གྱི་ས་འདྲ་བོ་བྱེད། ལག་ཕ་ནང་དེ་ནི་ཚུར་ནང་ཚུར་ལ་འོང་རྒྱུ་གི་མི་དེ་རང་རེད་ཤག་མ་གཏོགས་ཀྱི་ས་ཆ་གཞན་དག་གི་མི་ཅི་ཡང་མི་འདུག་ཁོ་རང་ལུང་པ་དེ་ཕ་ནང་ཚུར་ནང་གི་མི་རེད། མི་256ཡོད་ཟེར་གྱི་འདུག་ད་དེ་ཡང་གཞིས་ཆགས་ཕོ་ལི་སན་ཏར་གཞིས་ཆགས་ཁོ་རང་ཁྱིམ་ཚང་22འདུག་དགུན་ས་ལ་མི་16འདུག་ད་16དགུན་ས་ལ་ཁྱིམ་ཚང་16ཡོད་མཁན་དེ་ནེ་པཱལ་གྱི་མི་སེར་གྱི་ཐོབ་ཐང་རག་ཤག་ཁོ་ཚོ་སྔོན་མ་63ལོ་ལ་རྒྱལ་པོ་ཡོང་ནས་ཁྱེད་རང་ཚོ་ནེ་པཱལ་མི་སེར་བྱེད་ཀྱི་ཡིན་ན་ཐོབ་ཐང་སྤྲད་ཀྱི་ཡིན། ཨ་ནི་དེ་རིང་ནས་དེ་གྱིས་ཟེར་ལབ་དུས་དེ་ཁོ་ཚོས་ཐོབ་ཐང་ལེན་གྱི་ཡིན་ཟེར་ལབ་ནས་དེ་དུས་ཐོབ་ཐང་ལོ་བརྒྱད་བརྒྱ་ཐོག་རེད་ཤག་དེ་ནས་དེ་ནས་བཟུང་ནས་ཁོ་ཚོ་ནེ་པཱལ་གྱི་ཁྱབ་ཁོངས་ལ་བསྡད་ནས་ཆགས་བསྡད་པའི་གནས་སྟངས་ཆགས་འདུག་བྱས་ཙང་དེ་ཡིན་དུས་དེ་གི་ཐོག་ནས། ཅིག་དེ་ཚོ་གི་དེ་ནས་མང་པོ་བྱས་ནས་གང་ཐོག་རེད་ཤག་ཉི་མ་གཅིག་གི་ལམ་ཁ་ལ་འགྲོ་ན་དུད་ཚང་ལྔ། དེ་ནས་ཉི་མ་གཅིག་གི་ལམ་ལ་འགྲོ་ན་དུད་ཚང་གསུམ། དེ་ནས་ཕར་འགྲོ་ན་ཉི་མ་དུད་ཚང་གཅིག་ད་དེ་ནས་མར་འགྲོ་སོང་ན་ཉི་མ་གཅིག་དང་ཕྱེད་ཀ་ཙམ་མར་འགྲོ་འགྲོ་གྱིན་ན་ཡང་དུད་ཚང་གཅིག་དེ་འདྲས་ཅིག་ཡོད་མཁན་གྱི་ད་ས་ཆ་དེ་འདྲས་ལ་ཐོག་དེ་མཁན་ཅིག་བྱུང་རེད། ད་དེ་ཚོ་བོད་པ་རང་རེད། དེ་ཚོ་ལ་ཡང་ཅིག་ནེ་པཱལ་གཞུང་གི་ཐོབ་ཐང་དུ་ཡོད་མཁན་དེ་ལག་འཁྱེར་ཡོད་མཁན་དེ་འདྲས་ཙམ་རེད་མི་འདུག་དེ་འདྲས་ཡིན་དུས་དེ་ཚོ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་ཅིག་དཀའ་ངལ་ཡོད་པ་ཡིན་ཙང་ང་ཚོ་གཞིས་ཆགས་ད་ལྟ་བར་དུ་ང་སྤྱིར་བཏང་འགྲོ་ས་དེ་ཆི་ཟེར་དགོས་རེད། མི་བསོད་བདེ་དམན་པ་འདྲ་ཅིག་ཡིན་ཤོག་འགྲོ་ས་དེ་ས་ཆ་ཏོག་ཙམ་སྐྱོ་བ་འདྲ་བོ་ཅང་ཅུང་འབྲོག་པ་ཅིག་གི་བཟོ་འདྲ་བོ་དང་ཕ་གི་བ་ལང་གི་བཟོ་འདྲ་བོ་དང་ཤ་ཁམ་བུ་གི་བཟོ་འདྲ་བོ་དང་ད་ད་ལྟ་དེ་ར་སུ་གྷི་རི་ཟེར་ཡ་འགྲོ་དེ་ཚོ་ཅང་ཅུང་ལ་འགྲོ་དེ་ད་ཀ་ཐ་མན་ཌུ་ལ་མང་པོ་ཅིག་འགྲོ་བ་རེད། དེ་འདྲ་ཞིག་རེད། ད་དེ་འདྲ་འགྲོ་དེ་ད་རྡོ་ལི་ནང་ཚན་མཐོང་གི་འདུག་རྡོ་ལི་ནང་ཚན་གི་ནང་ནས་ཡང་སྡུག་ཤོས་དེ་དེ་རེད་དེ་ཤག་སྡུག་ཤོས་དེ་དེ་རེད་དེ་ཤག་དེ་ཡིན་དུས་དེ་ཏོག་ཙམ་ཚང་མ་གི་དེ་གང་ཅིག་དགོངས་པ་བཞེས་རོགས་གྱིས་ཟེར་ལ་དེ་བཤད་ཡ་ཡིན། དེ་ཡིན་དུས་དེ་གི་ནང་ལ་ཡ། དེ་གི་བཀའ་ལན་གི་ནང་ལ་ད་ཚང་མ་གཅིག་མཚུངས་རྒན་ལྷག་བསམ་མ་བརྩིས་པ་ད་མ་རེད་ཟེར་ནས་ཞུ་རྒྱུ་གལ་ཡོད་མ་རེད། དེ་ད་དངོས་ཡོད་ཀྱི་ཁོ་ཡུལ་དུས་ཀྱི་གནས་བབ་ཀྱི་ཐོག་ནས་མ་འགྲིག་པ་རེད་ཟེར་དེ་གསུངས་ཤག་དེ་ངས་མ་རེད་ཟེར་སྐད་བཤད་གི་མེད། དངོས་ཡོད་ཀྱི་ལྷག་བསམ་གྱི་ཐོག་ནས་མ་འགྲིག་པ་ད་དེ་འདྲ་ད་གལ་ཡིན་གྱི་མ་རེད། དེ་བྱེད་སྟངས་བཙལ་གྱི་ཐོག་ནས་གར་མ་སྦྱངས་པས་ན་གཞིས་འགོ་མ་ཡིན་ས་11ཐམ་པ་ད་བརྒྱུད་རིམ་འདྲ་བོ་བྱས་ཡོང་དུས་དེ་ནི་ཁོ་མ་བཙལ་རྒྱུ་ཡོང་དུས་ཀུན་ཏུ་བཟང་པོ་ནས་ཤ་རྒྱགས་མ་བཙལ་རྒྱུ་ཡོང་དུས་ད་ལྟ་བར་དུ་ལ་དེ་བརྒྱུད་རིམ་མང་པོ་ཡོད་ལེ་ད། འོ་ལེ་རེད་དེ་ད་ཕན་ཐོགས་ལེ་གི་གཞིས་འགོ་དེ་འོ་ལེ་མ་རེད་དེ་ན། དེ་ཡིན་དུས་ད་མ་འོངས་པ་ལ་ད་ལྟ་ཉི་མ་སང་ཁ་གི་ད་ལྟ་ཕན་གི་འདུག་ཟེར་ད་ཁོ་རང་ཚོ་ད་འདི་རེད་ཟེར་གཞིས་འགོ་རྒྱག་པ་ད་རྒན་ཁོ་རང་རང་གི་ད་ང་ཚོ་གཅིག་བྱེད་ཁ་ཅིག་འོང་དུས་ཁ་ཅིག་ལོ་གཅིག་ཐེངས་མ་གཅིག་གཉིས་སོང་དེ་བྱས་འདུག་ཟེར་ད་འདི་ཁོ་གཅིག་བྱས་རེད་མ་གཏོགས་ང་ཚོ་ལ་ལྟ་མཁན་རག་མ་རེད། ད་ལྟ་བར་དུ་ལ་ལྟ་མཁན་མི་འདུག་བཀའ་ཤག་ཟེར་མཁན་དེ་གོ་མྱོང་མ་གཏོགས་གི་མི་མི་གོ་མི་གི་གྲིབ་ནག་ཟེར་ཟེར་མཐོང་རྒྱུ་མི་འདུག་སྤྱི་འཐུས་ཟེར་ཡ་དེ་ནི་ད་སྔ་མ་ནས་ང་ཚོས་གྲྭ་བུ་ཐེངས་མ་གཅིག་ལ་དེ་གཞིས་ཆགས་མ་བཙུགས་སྔོན་ཐེངས་མ་གཅིག་གྲྭ་བུ་མདོ་སྟོད་སྤྱི་འཐུས་ཡིན་དུས་དེ་གཅིག་འགྲོ་མྱོང་འདུག་དེ་གཅིག་ལབ་རེད་ཟེར་གཞིས་ཆགས་དེ་བཙུགས་ཡོད་གི་རྒྱབ་གཉེར་བྱས་ནས་དེ་ད་ལྟ་ང་ཚོའི་སྐུ་སྒེར་དྲུང་ཆེ་བགྲེས་སོང་ལགས་དང་དེ་ཚོ་སློབ་སྦྱོང་བྱེད་ཡག་གི་གོ་སྐབས་སྤྲད་ཡག་དེ་ད་འདི་ཚོ་བཟོ་དེ་གི་དེ་གྲྭ་བུ་རེད་འདུག་བ། དེ་དུས་དེ་འདྲའི་གི་རྒྱབ་གཉེར་སྤྲད་ནས་ད་ཕ་གི་གོ་སྐབས་ཀྱི་རག་ནས་མི་ལོ་ཡ་ཁ་ཤས་ཀྱིས་བཟོ་ཐུབ་པ་རེད། དེ་མཇུག་ལ་ང་ཚོ་སྐུ་ལུས་ཀྱི་ངོ་བོ་ཙམ་རེད་མ་གཏོགས་གི་ཡོད་མ་རེད། དཀའ་ངལ་དེ་རིང་འཕྲད་བྱུང་ཟེར་ལབ་ནས་ཁོ་རང་ཚོ་དེ་བཤད་བསྡད་གི་འདུག་བྱས་ཙང་དེ་ཡིན་དུས་ད་ཅིག་དངོས་ཡོད་ཀྱི་དེ་ཚོ་གི་ཐོག་ལ་ཅིག་བཀའ་ཤག་དེ་སྔ་ཕབ་ཐབས་ཡོད་མ་རེད། འཛིན་སྐྱོང་གི་ཐོག་ནས་ཁོ་སྤྱི་བཏང་འཛིན་སྐྱོང་སྐུ་ཚབ་ཏུ་ཕུལ་གི་ཡོད་རེད། དེ་ཕུལ་གི་མི་འདུག་ཟེར་གི་མེད། བཀའ་ཤག་དེ་འདྲ་ཟེར་གི་འདུག་སྤྱི་འཐུས་ཡང་ང་ཚོ་འོས་བླུག་དུས་ཁོ་རང་ཚོ་ཇོ་བོ་ལ་ད་གཟོད་ངས་རྟེན་བཟང་རྩ་ཆེན་པོ་འདུག་དེ་ལ་གསོལ་བ་འདི་ནི་འདི་ཚོ་གི་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་པ་ཞུ། འདི་ཚོ་གི་འོ་ཡ་ཅེ་ཡོང་པ་ཞུ་ཟེར་ལབ་ནས་སྨོན་ལམ་འདི་ནི་ད་ཅིག་མིང་ཐོ་འདྲ་བོ་མང་པོ་བླངས་འོང་གི་འདུག་ཟེར་ན་འོས་བླུག་རེད་འདི། གཅིག་ལ་འོང་གི་འདུག་ཟེར་དུས་སུ་ཡིན་གང་ཡིན་རྩ་ནས་ཧ་མི་གོ་མཁན་དེ་འདྲས་དེ་ནི་ཁོ་ཤོག་དཀར་པོ་དང་དམར་པོ་དང་སེར་པོ་དང་དེ་ཚོ་གཅིག་གཏོང་འོང་དུས་ཞུ་འཇོག་ཡོང་གི་འདུག་ད་ག་རེ་ཡིན་ན་མིན་ན་ང་ཚོ་གི་ཇོ་བོ་དེ་གི་མདུན་ལ་འགྲོ་ནས་འདི་ཚོ་གི་ཕན་ཅིག་ཐོགས་པ་ཤོག་ཟེར་ལབ་ནས་སྨོན་ལམ་ཅིག་བརྒྱབ་ནས་སུ་ཡིན་མིན་མི་ཤེས་ཏེ་དེ་ཚོས་ལབ་ནས་ཁོ་ཚོས་གསོལ་བ་བཏབ་ནས་དེ་ཁོ་འོས་བླུག་གི་ཡོད། བྱས་ཙང་དེ་ཡིན་དུས་སྤྱི་འཐུས་ཡང་ཡོང་མཁན་མི་འདུག་དེ་རིང་ལབ་པ་དེ་གི་ང་ཚོ་མི་ཤི་བོ་ལ་རོ་བདའ་ཟེར་ཏེ་ཅིག་གསོན་པོ་ལ་གསོན་བདའ་ཡོད་པར་བཟོ་ལྟ་ཅིག་མཐོང་བྱུང་། ཁོ་ཚོ་དགའ་ཚོར་ཆེན་པོ་བྱུང་ཟེར་ལབ་ནས། ཁོ་རང་ཚོ་ཆེ་ཆེ་ར་ཆུང་སང་གི་སྐད་ཆ་དེ་བཤད་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་མ་འོངས་པ་ལ་ཅིག་དེ་ཚོ་གི་རིགས་ལ་ཚང་མ་གི་ཏོག་ཙམ་དགོངས་པ་བཞེས་ཐུབ་ཡིན་ན་ཡག་པོ་འདུག་ངས་ཞུ་ཡ་དེ་ཡིན། དེ་ཚོ་གི་ཐོག་ནས་དངོས་ཡོད་ཀྱི་དཀའ་ངལ་རེད། ས་གནས་དེ་ལ་ད་གྲོང་པ་གཅིག་འདུག་ དུས་དཔལ་འབྱོར་ཡག་པོ་འདུག་གང་ཡིན་ཟེར་ན་དེ་ལ་ཡ་སེམས་ཅན་དེ་འདྲ་བྱེད་དུས་50་60་ཅིག་ཡོད་པ་འདྲ། ཟོག་སྤུ་ནག་ཟེར་དུས་ད་གཡག་དང་འདྲ་ཟེར་གི་ཡོད་རེད་བ། འོ་དེ་ནི་50་60་ཅིག་ཡོད་རེད་ཟེར། ད་དེ་ཁོ་ཡག་པོ་ཡོད་རེད། གཞན་དག་དེ་ཚོ་ལ་མཛོ་མོ་རེ་རེ་ཟེར། བ་ཕྱུགས་གཉིས་རེ་ཟེར། ད་དེ་འདྲ་དེ་འདྲ་འདུག་ད་དེ་ཚོ་གི་ནི་གཏོང་སྐྱོ་པོ་རེད། ད་དེ་ས་གནས་དེ་ལ་ཡར་སྐྱེས་ཡོང་ནས་ཨ་ལུ་གི་བཟོ་འདྲ་བོ་དང་གཅིག་མ་གེ་གི་བཟོ་འདྲ་བོ་འབྲས་འདྲ་བོ་སྐྱེས་ཡོང་མཁན་དེ་འདྲ་ཡོད་མ་རེད་ཡང་། ས་དེ་ལ་གཅིག་འདུག་རྒྱུ་འདུག་དྲོད་ཁང་ཟེར་དུས་ད་ལྟ་ད་ཚོད་ཅིག་ལ་ཆུ་ཤུགས་ཆུང་ཆུང་པར་དེ་ནང་སྔོ་ཚལ་ཁ་ཤས་བཏབ་ཤག་ད་དེ་ཚོ་ཁ་ཤས་ཁོ་ཆུ་ཤུགས་རེད་ཚར་དུས་ཡང་དགུན་ཁ་དེ་ཚོ་དཀའ་མོ་གང་འགྲོ་གི་རེད་བ། དེ་ཡིན་དུས་དེ་འདྲའི་གི་ནི་གཏོང་མ་ཐུབ། ས་ལ་ཡར་ཐོན་ཁང་མེད་བ། དེ་ནས་དེ་གཞན་དག་གི་ཡོང་ཁང་མེད་བ། ད་དེ་འདྲའི་གི་དཀའ་ངལ་མང་པོ་འདུག་དེ་ཡིན་དུས་དེ་ཚོ་ལ་བལྟས་ཚེ་ད་ཅིག་ཉམས་ཞིབ་ཡག་པོ་བྱས་ནས་རོགས་པ་བྱེད་ཐུབ་ན་ཕན་ཐོགས་ཡོང་ས་རེད། དེ་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ནང་ལ་བཀའ་དྲུང་ཡིག་ཚང་གི་བརྒྱུད་ནས་ཨ་ནི་ཚིག་བཀའ་ལན་ཅིག་བྱུང་བསྡད་ཤག་ཇོ་ལ་ཁེ་བསམ་གྲུབ་གླིང་ཨི་མ་གྲོ་ལ་ཤེ་ལྷ་གཉེར་ཁང་གི་དེ་གི་སྐོར་དེ་རེད། འདི་གི་སྤུས་ཚོང་ཞུས་ཤག་སྤུས་ཚོང་ཞུས་ནས་ད་དེ་གི་དོན་དག་གཞན་དག་ཐོག་ངས་བཤད་གི་མེད། གང་ཡིན་ཟེར་ན། ཁོ་རང་ཚོ་ས་གནས་རང་གི་གཞིས་ཆགས་ཀྱི་ཚོགས་འདུ་གི་ནང་ལ་ཡ་ཚོགས་ཆེན་ཁོ་རང་གི་ནང་ལ་ལབ་སོང་། མི་མང་གིས་ལབ་སོང་། སྒོར་མོ་200,000་པ་ཨི་མ་གྲོ་ལ་ཤི་སློབ་གཉེར་ཁང་དུ་བཙོང་དུས་200,000་པ་དེ་སེ་ཇོ་ལ་ཁེ་གཞིས་ཆགས་ལ་ཁེ་བཟང་རག་ཤག་ད་འཛིན་སྐྱོང་གི་ཐོག་ནས་སྒོར་མོ་འདི་རུ་སེ་རག་སྒོ་དེ་ཁ་ལ་རག་ནས་ཁྱོད་རང་ཚོ་བྱེད་རྩིས་ཡོད་ཀྱི་རེད་བ། ད་དེ་བཙོང་ཡོད་ཀྱི་ཡོད་འདུག་ཁ་པོར། གང་ཡིན་ཟེར་ན་དེ་ཁ་ལ་ཁོ་རང་ཚོ་སྒོར་མོ་200,000་རག་ཤག་ད་དེ་སྒོར་མོ་200,000་ཐམ་པ་དེ་ཁོ་རང་ཚོ་ས་བཙོང་པའི་གི་བཙོང་མཁན་གྱི་བརྒྱ་ཆ་བཙོང་མཁན་འདྲ་བོ་ཡིན་པ་ཡིན་ཙང་བཙོང་མཁན་གྱི་བརྒྱ་ཆ་དེ་སྤྲད་ཡོད་མ་རེད་ཟེར་ལབ་ནས་ཁོ་རང་ཚོ་ནང་ནས་འགྲིག་གི་མི་འདུག་དེ་སྤྲད་དགོས་ཀྱི་ཡོད་རེད་ཟེར་ལབ་ནས་རང་བདེན་ཚོགས་ཆུང་གི་ལས་ཀ་བྱེད་མཁན་དེ་ཚོ་གིས་བཤད་ཀྱི་འདུག་ད་དེ་སྤྲད་རྒྱུ་དེ་བགོ་བཤའ་རྒྱབ་ཤག་ཁོ་རང་ཚོ་མ་ས་གནས་ད་དེ་མི་མང་ག་རེ་ཡོད་པ་དེ་ལ་ཁོ་སྒོར་མོ་200,000་དེ་མ་བགོ་བཤའ་རྒྱབ་ཡོད་དུས་ད་ལྟ་བགོ་བཤའ་རྒྱབ་ཚར་བ་རེད། དེ་ཡིན་དུས་དེ་གནས་སྟངས་ཅིག་རེད། དེ་ཡིན་དུས་འདི་ཚོ་གི་ཐོག་ནས་བཙོང་མཁན་བརྒྱ་ཆ་དེ་ཚོ་ཁོ་སུ་གི་བདའ་འདེད་གཏོང་གི་ཡོད་པ་ཡིན་ན། དེ་ཤེས་དགོས་རེད། འཛིན་སྐྱོང་གི་རྒྱུ་གཅིག་འཛིན་སྐྱོང་གི་དཔལ་འབྱོར་གཅིག་ཚོང་བྱས་ནས་ཁེ་བཟང་བྱུང་ཡོད་པ་དེ་ཤེས་བཞིན་དུ་ཨ་ནི་དེ་བཙོང་མཁན་བརྒྱ་ཆ་འབུལ་དགོས་དང་མི་དགོས་ཀྱི་ལམ་སྟོན་བྱེད་ཀྱི་མིན་ཟེར་དེ་ང་ཚོ་ལ་འབྲེལ་བ་མི་འདུག་ཟེར་ལབ་ནས་འདི་ནང་ལ་ལན་དེར་བརྒྱབ་ཤག་འབྲེལ་བ་ཡོད་མ་རེད་ཟེར་ངས་ཞུ་ཐུབ་ཀྱི་མི་འདུག་དེའི་སྐོར་ཨ་ནི་དོ་བདག་ལ་བཀའ་འདྲི་གནང་རྒྱུ་ལས་འཛིན་སྐྱོང་དང་བཀའ་ཤག་ཤེས་རིག་དེ་ཚོ་སུ་གང་གིས་ལན་ཞུ་དགོས་ཀྱི་མེད་ཟེར་ལབ་ནས་དེ་བརྒྱབ་ནས། འཛིན་སྐྱོང་གི་ས་ཆ་བཙོང་རྒྱུ་བཙོང་དཔལ་འབྱོར་བཙོང་དུས་དེའི་བཙོང་མཁན་གྱི་ཕ་གི་གི་མི་ལ་ཁེ་བཟང་སྤྲད་ཀྱི་ཡོད་ན་དེ་གི་ཁེ་བཟང་དེ་བཙོང་གི་བརྒྱ་ཆ་དེ་སྤྲད་དགོས་མི་དགོས་དེ་འཛིན་སྐྱོང་གི་འགན་སྤུ་ཙམ་མེད་པ་དེ་ནི་ཨེ་ཡིན་ན་བསམ་གྱི་འདུག་དེ་དགོངས་པ་བཞེས་ན་ཡག་པོ་ཡོད་རེད་བསམ། དེ་མི་མང་གི་བསམ་ཚུལ་རེད། ངས་ཞུ་དགོས་མ་རེད། ངས་ད་རེས་གང་ཞུ་བ་དེ་མི་མང་ནང་གི་མཐོང་ཚུལ་དང་མི་མང་གི་བསམ་ཚུལ་དེ་ཞུ་དགོས་པ་མ་གཏོགས་ང་གཡུང་དྲུང་རྒྱལ་མཚན་གྱི་བསམ་ཚུལ་ཚུར་བཤད་དགོས་པ་མ་རེད། དེ་ཞུ་ཡ་ཡིན། ད་དེ་ནས་ཤ་བ་ར་ས་གི་ས་གནས་ཀྱི་ནང་ལ་ཡ། སློབ་གྲྭ་བརྒྱ་ཆ་50་ཐམ་པ་དེ་ཚོ་དངོས་འབྲེལ་ཡིན་ཚེ་སློབ་གྲྭ་ཡུལ་མི་དེ་ད་ད་ལྟ་འདི་ང་ཚོ་བོད་མི་གཉིས་ཀྱི་བར་ལ་དེ་རེད། དངོས་གནས་རེད། ད་ཕལ་ཆེར་དེ་ང་ཚོ་བོད་མི་དེ་སྤྱིར་བཏང་གི་ཕྲུ་གུ་ཉུང་རུ་ཉུང་རུ་འགྲོ་གི་ཡོད་ས་རེད། ཨ་ནི་སློབ་གྲྭའི་གི་ནང་ལ་ཡ། སློབ་གྲྭ་འཛིན་གྲྭ་ད་ང་ཚོའི་སློབ་གྲྭ་དེ་གི་ནང་མཐོ་སློབ་དང་འབྲིང་སློབ་དང་སློབ་འབྲིང་དང་དེ་འདྲའི་གི་གནས་སྟངས་ཡིན་དུས་དེ་གི་ནང་ཕྲུ་གུ་ཚད་གཞི་ཅིག་དགོས་དེ་དུས་ཕྲུ་གུ་དེ་གཞན་དག་ནས་ག་བ་རག་རག་འགྲོ་འགྲོ་འདྲ་བོ་ཕལ་ཆེར་ད་མང་ཆེ་ཤོས་དེ་ང་རང་ཚོ་དང་འབྲེལ་བ་ཡོད་མཁན་གི་མི་རེད། མི་རིགས་དེ་ང་རང་ཚོ་གི་མི་རིགས་རེད། ཡུལ་མི་ཡིན་པ་བཅས་མི་རིགས་ང་ཚོ་མི་རིགས་གཅིག་པ་ཡིན་པ་ད་དེ་འདྲ་ཅིག་འདི་དེ་གི་འདུག་དེ་ཡིན་དུས་དེ་གི་ནང་ལ་ང་རང་ཚོ་གི་ཁ་ཚོན་གི་མི་དེ་བརྒྱ་ཆ་50། ཨའི། ད་ཁག་པོ་རེད་ཤག་དེ་ཡིན་དུས་འདི་ཚོ་ཐོག་ལ་སྲིད་ཇུས་འཛིན་ཚུལ་དང་ཨ་ནི་ཁྱེད་མ་འོངས་པ་ལ་བྱེད་ཚུལ་ག་རེ་ཡོད་པ་ཡིན་ན་དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ལབ་ནས་དེ་ཞུས་ཡོད། དེ་ཡིན་དུས་དེ་ཚོ་ཐོག་ཐབས་ཤེས་ཐུབ་ཐབས་མ་དངུལ་ཟེར་ཡ་འགྲོ་ཟེར་ལབ་འདུག་ད་དེ་གི་འདི་གི་ཅི་ཟེར་གི་ཡོད་ན་ཧ་ཁོ་རང་གོ་གི་མི་འདུག་འདི་ནང་ལ་ལན་ཁོ་རང་ལ་མགོ་རེ་འཇོག་རེ་ཟེར་གལ་མེད། ཐབས་ཤེས་ཐུབ་ཐབས་མ་དངུལ་ཟེར་ལབ་འདུག་དེ་ཅི་རྫོགས་པ་རེད། ཅི་ཤེས་ག་རེ་ཟེར་གི་ཡོད་ན་ད་དེ་ངས་ཤེས་ཀྱི་མི་འདུག་དེ་ཡིན་དུས་འདི་ཚོ་ཡང་ལན་གསར་པ་འདྲ་བོ་དང་འགྲེལ་བཤད་རང་ཡང་འདྲ་བོ་རྒྱག་ཡ་ཡོད་ན་དེ་ཟེར་ཁོ་རྒྱག་རོགས་གྱིས་ཟེར་དེ་བཤད་ཡ་ཡིན། དེ་ནས་ད་ཤེས་རིག་གི་འདི་ནང་ལ་ཡ་བཀའ་ལན་ཡང་གཞན་པ་ཅིག་འདུག་དེའི་ནང་ལ་ག་རེ་འདུག་ཟེར་ན། སྤྱིར་བཏང་ང་ཚོས་ཞུས་ཡོད་རེད། ཕྲུ་གུ་དེ་ཚོ་ད་སློབ་གྲྭ་ཕ་གི་ལ་ཁོ་རང་ཚོ་འཛིན་གྲྭ་ལྔ་པ་བར་དུ་ཡོད་ཟེར་གི་ཡོད་རེད། ད་འཛིན་གྲྭ་ལྔ་པ་བར་དུ་ཡོད་རེད། དེ་སྔོན་མ་ཨིན་ཇི་རྒན་མོ་ཅིག་གིས་སྦྱིན་བདག་དོན་ཁང་པ་དེ་བརྒྱབ། དེ་གི་འཛིན་སྐྱོང་དེ་བདག་དབང་འདྲ་བོ་དེ་ནེ་པ་ལ་གཞུང་ལ་ཕར་སྤྲད་དེ་རིགས་བྱས་ཤག་དེ་བྱས་དུས་དེ་གི་སློབ་གྲྭ་དེ་འཛིན་སྐྱོང་བྱས་དུས་ད་དེ་ནང་བསྡད་མཁན་དགེ་རྒན་དང་དེ་ནས་ད་སློབ་གྲོགས་དེ་ཚོ་བོད་པ་ཕྲུ་གུ་དེ་ཚོ་མ་གཏོགས་གཞན་དག་སུ་གཅིག་རོང་པ་ཡོང་མཁན་ཡོད་མ་རེད། སུ་གང་ཡོད་མ་རེད། ད་བོད་པ་གི་འདྲ་བོ་རེད། ཡིན་ན་གཞུང་གི་ཐོག་ནས་ང་ཚོའི་གི་ཕྱོགས་ནས་བལྟས་ན་བདག་དབང་དེ་ནེ་པ་ལི་ལ་ཡོད་པ་ཡིན་ཙང་དེ་ག་བྱེད་ཡ་ཡོད་མ་རེད་བསམ་ནས་ཕ་གི་ལྷག་དེ་ཤག་ནེ་པ་ལི་གི་བསམ་ན། འདིའི་སློབ་གྲྭ་འགྲོ་མཁན་དེ་དགེ་རྒན་དེ་ཚོ་ཚང་མ་མི་དགོས། ཁོ་བོད་པ་ཡིན་དུས་ཁོ་རང་ཚོ་ཅིག་བྱེད་ཀྱི་ཡོད་འགྲོ་བསམ་ནས་ད་ཅིག་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་དེ་ནི་བཟོས་ལ་ལྷག་བསྡད་པ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་དུས་ད་ལྟ་བར་དུ་འཛིན་གྲྭ་ལྔ་པ་བར་དུ་སློབ་གྲྭ་འགྲོ་དུས་སློབ་གྲོགས་དེ་ཚོ་ ཡིག་རྩིས་ཀྱི་གཏོང་འོང་དུས་སློབ་གྲྭ་ཞིག་ལ་འཛིན་གྲྭ་ལྔ་པ་ཐོན་འོང་གི་རེད་བ། ད་ཕི་ནི་ཨང་ཀི་དང་པོ་གཉིས་པ་གསུམ་པ་འོ་ཅི་རེད་བ། ད་སློབ་གྲོགས་རྒྱུགས་སྤྲོད་གཏོང་དུས་ཅི་འོ་ཅི་རེད་བ། འཛིན་གྲྭ་ལྔ་པ་གསུམ་དང་པོ་གཉིས་པ་དེ་ཚོ་མར་འགྲོ་ནས་སློབ་གྲྭ་གཞན་དག་ནང་འགྲོ་འོང་དུས་འཛིན་གྲྭ་དང་པོ་གི་ཡིག་རྒྱུགས་འཕྲོད་གི་ཡོད་མ་རེད། སྐད་ཅིག་གི་ནང་ལ་ABCD་འདྲ་ཅིག་ཡོད་རེད་ཟེར། དེ་ཚོ་གི་དང་པོ་དེ་ཚོ་མ་གཏོགས་གི་གཉིས་པ་གསུམ་པ་ལ་འགྲོ་གི་ཡོད་མ་རེད་ཁོ་ཚོ། དེ་འདྲའི་གི་གནས་སྟངས་ཡོད་དུས་ང་ཚོས་གི་ཞུ་ཡ་དེ་ག་རེ་ཞུས་ཡོད་རེད་ཟེར་ན། དེ་སློབ་གྲྭ་དེ་གི་ནང་ནས་ད་ཉུང་མཐའ་སྤུ་གུ་ཆུང་ཆུང་ཡོད་ལུང་པ་གཞན་དག་གཅིག་ཏུ་བསྐུར་ཟེར་ན་ཁག་པོ་རེད་དེ། སྤུ་གུ་ལོ་8་ཀྱི་ཡན་ཆོད་དེ་ད་གཅིག་ཕར་རྒྱ་གར་གི་སློབ་གྲྭ་གཞན་དག་གཅིག་གི་ནང་ལ་སློབ་གྲྭ་གི་ནང་ཕར་འཐེན་རོགས་གྱིས་ལབ་དུས་དེ་ཚོ་ཐབས་ཤེས་བྱེད་ཀྱི་ཡིན། གྲ་སྒྲིག་བྱེད་ཀྱི་ཡིན་གསུངས་འདུག་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་ཡག་པོ་རེད། དགོས་ཐག་ཆོད་དགོས་ཡ་རེད། དགོས་ཡ་རེད་འདུག་དེ་རེད། ཡིན་ན་དེའི་འོག་གི་ནང་དུ་ན་བཀའ་ལན་ཅིག་གནང་འདུག་ང་ཚོས་ག་རེ་ཤེས་དགོས་རེད་ཟེར་ན། ཕ་གིའི་སློབ་གྲྭ་ད་ལྟ་ཡོད་དེ་གི་ཡང་ལོ་8་ཀྱི་མན་ཆོད་ཀྱི་སྤུ་གུ་དེ་ཚོ་དེ་ནང་བསྡད་དགོས་ཀྱི་རེད་བ། དགོས་དུས་དེ་བསྡད་དགོས་ཀྱི་ཡིན་དུས་དེའི་གི་སློབ་གྲྭ་ནང་འཛིན་ཁང་དེ་ཚོ་ཚང་མ་མི་དགོས་རྐུབ་བཀྱག་རེད། ཤིང་གོག་གདན་བཀོད་བཞག་རྒྱུ་གི་ཤིང་རེད། ཚང་མ་ཕར་གོག་རྙིང་རུལ་དེ་འདྲ་རེད་དེ་འདུག་དེ་ནང་བཞིན་གྱི་ཆབ་གསང་ཁང་པ་ཅིག་འདུག་དེ་ཚོ་ཚང་མ་མི་དགོས་ཞིག་ལ་ག་རེད། ད་ཁ་གདོང་ནས་འདུག་ཁོ་ངའི་ཁ་འདི་སུ་ཁ་ཆེ་བསམ་བསམ་འདྲ་བོ་བྱས་ནས་གདོང་ནས་བསྡད་དེ་བ་ད། དེ་ཚོ་བལྟས་ཚེ་རུ་པ་ཅིག་ཡར་ཅིག་བཟོ་རོགས་བྱས་ན་ཟེར་ལབ་ནས་ད་དེ་བྱས་ན་ལབ་དུས་འདྲ་བལྟས་ན། སློབ་གྲྭ་སྤུ་གུ་ཚོ་ཚང་མ་མི་དགོས་ཟླ་སྒྲིལ་གཏོང་ནས་ཕར་འཛིན་གྲྭ་8་པ་བར་དུ་ཕར་ཕུད་ན་ཕར་གཏོང་དགོས་ཟེར་ཡ་ཅིག་དང་ཡང་ཡར་རྒྱས་གཏོང་དགོས་ཟེར་ཡ་དེ་གཉིས་ནང་འགལ་རེད་འདུག་ཟེར་ལན་རྒྱག་ཤག་ད་དེ་ག་རེ་ཟེར་རེད་ཟེར་དགོས་རེད། སྤུ་གུ་གི་འཛིན་གྲྭ་ལོ་8་ཀྱི་མན་ཆོད་ཀྱི་སྤུ་གུ་དེ་ཚོ་བསྡད་དགོས་རེད་བ། འཛིན་གྲྭ་ལོ་8་མིན་ན་སྤུ་གུ་བསྡད་མཁན་དེ་ཚོ་ལ་བསྡད་ས་ཟེར་དུ་དགོས་ཀྱི་རེད་བ། ཁང་པ་ཅིག་ཡག་པོ་ཅིག་ཡོད་ན་དགའ་གི་རེད་བ་ཁོ་ཚོ་ལ། གྲང་ངར་ཞེ་དྲག་ཡོད་རེད། དེ་ན་གྲང་མོ་ཞུགས་འདུག་ཁང་པ་ཡག་པོ་མེད་ན་དཔེ་དཀའ་ལས་འདུག་ང་ཚོ་ཁ་སང་འགྲོ་དུས་ད་ཚ་བ་ཆེ་ཏེ་རེད། མ་གི་མར་ཟེར་ན་མར་ལ་སོང་ན་ཚ་དམྱལ་ནང་སླེབས་པ་ནང་བཞིན་རེད། ཡ་གི་མགོ་རེ་ཡར་ལ་དེ་གྲང་དམྱལ་ནང་སླེབས་པ་ནང་བཞིན་འདུག་འགྲོ་དང་མ་མྱོང་དེ་དམྱལ་བ་དེ་ཚོ་ནང་ལ་འགྲོ་ད་ལྟ་ཐུག་དྲན་གི་མི་འདུག་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་དུས། དེ་ཡིན་དུས་དེ་ཚོ་གི་ཐོག་ལ་ཚང་མ་གི་དེ་འདྲའི་གི་གནས་སྟངས་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚོ་གི་དཀའ་ངལ་དེ་སེལ་ཐུབ་ཡ་ལ་ཡ་ཚང་མ་གི་དངོས་གནས་དྲང་གནས་ཅིག་རོགས་པ་བྱེད་ཐུབ་ན་ཡག་པོ་འདུག་བསམ་ནས། ངས་དེ་ཞུ་འདོད་བྱུང་། ནང་འགལ་དེ་ཚོ་ནང་འགལ་རེད་ཡོད་མ་རེད་ཟེར། ནང་མཐུན་རེད་དོ་རེད་ཟེར་ལབ་ནས་དེ་ཞུ་འདོད་བྱུང་། དེ་རེད། ད་དེ་ནས་མར་འགྲོ་དུས་འདི་ཡོད་རེད་ད། ད་ཉམ་ཐག་གི་སྐོར་དེ་ང་ཚོས་ད་གཟོད་ཕོ་གཞོན་ཉི་མ་དོན་གྲུབ་ཟེར་ཡ་དེ་ཚོ་ཉམ་ཐག་རེད་དེ་འདུག་ཟེར། ང་ཚོ་ནང་ལ་སོང་བ་ཡིན། གྲོང་པ་རེ་རེ་བཞིན་དུ་ནང་ལ་ག་འདྲ་འདུག་ཅི་འདྲ་འདུག་ཟ་རྒྱུ་ག་རེ་འདུག་བཏུང་རྒྱུ་ག་རེ་འདུག་ཟེར་བལྟས་པ་ཡིན། ཁོང་ཚོ་ལ་བཏུང་རྒྱུ་ག་རེ་འདུག་ཟེར་ན། ད་དེ་ཅི་ཟེར་འདུག་དེ་ནག་པོ་ཆང་བཙོ་ཡ་ནག་པོ་དེ་ཅི་ཟེར་རེད། ཅི་ཟེར་ཡོད་དེ་ནག་པོ་ད་དེ་ལྐོག་ཏོ་ཟེར་འདུག་ད་དེ་ལྐོག་ཏོ་ཟེར་མཁན་དེ་བཙོས་རྒྱག་རྒྱུ་གི་ཆང་བཏུང་ས་བོ་ཏོ་བཞི་ལྔ་ལྔ་དྲུག་དེ་རིགས་བསྒྲིགས་བཞག་ད་དེ་ཁོ་རང་ཚོ་ད་ཕ་གི་མ་བཟོ་འོ་ནི་མིན་ནི་དེ་རེད་འདུག་ད་དེ་འཐུང་དེ་ནི་དེ་བཙོས་དེ་གྲ་སྒྲིག་བྱེད། ད་ཁོ་ཚོ་ལ་དེ་ཡོད་རེད། ད་དེ་ཁོ་ལ་དེ་ཡོད་མ་རེད། གྲོང་པ་ཚང་མ་ལ་ལྐོག་ཏོ་བཙོས་ནས་ཕོར་པ་བསྒྲིགས་ཡོད་རེད་དེ། ད་ལྟ་དེ་ལས་ཁོ་ཡོད་མ་རེད། ད་ལྟ་དེ་འགྲིག་གི་མི་འདུག་ནང་སོ་ལ་སྣོད་ཐབ་ཆས་མི་འདུག་ཉལ་ཁྲི་ཐབ་ཆས་ཀྱི་སུ་གཡར་ཡིན་ན་བཙལ་ཏེ་ཁོ་གསར་འབྱོར་རེ་བོད་ཟེར་ལའང་དེ་ན་གཉིས་ཁང་པ་ཐོང་སྟོང་པ་ཅིག་གཡར་ཡིན་འདུག་དེའི་ནང་ལ་དེ་ཉལ་དེ་དུས་དེ་རང་ཡར་ལ་དུས་དེ་རང་ཉལ་དགོས་ཀྱི་རེད། དེ་དགོང་